ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ད་ལྟ་ཝེ་ལེ་རི་གི་ཚོགས་ཁང་དེའི་ནང་ནས་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་ངོ་སྤྲོད་ཞུ་གི་ཡོད། དེ་རིང་བོད་རྒྱལ་ལོ་2142། ཤིང་ལུག་བོད་ཟླ་5པའི་གི་ཚེས་24། ཕྱི་ལོ་2015ལོའི་གི་ཕྱི་ཟླ་7པའི་གི་ཚེས་10ཉིན་མོ་གི་ཨ་ནི་ལས་རིམ་དེ་གསན་མཁན་རྣམ་པ་ཚོ་སྙན་སྒྲོན་ཞུ་གི་ཡོད། སྙན་སྒྲོན་ཞུ་མཁན་ང་ཀརྨ་རྡོ་རྗེ་ཡིན། ད་ལྟ་འདི་ཚོགས་དང་ཚོགས་བཞིན་པའི་གི་ལས་རིམ་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྱང་ཨ་མི་རི་ཀའི་གི་ཨ་ནི་བོད་མི་རིགས་དང་དེ་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་སོག་པོ་དང་རྒྱ་རིགས་དང་ཀམ་བོ་ཌི་ཡ་དང་དེ་འདྲའི་གི་མི་རིགས་ཨ་ནི་དེ་ཚོ་ཚང་མས་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གསུང་ཆོས་ཀྱི་ད་ཅིག་བཀའ་དྲིན་གནང་བ་དེ་དང་དེ་ནང་བཞིན་གྱི་ཨ་ནི་ཐུགས་རྗེ་ལེགས་འབུལ་གྱི་མཛད་རིམ་དང་ཨ་ནི་བཀའ་དབང་གནང་བ་དེ་འདྲའི་སྐོར་གྱི་ཨ་ནི་ལས་རིམ་དེ་ང་ཚོ་གསན་མཁན་རྣམ་པ་ཚོར་ཏོག་ཙམ་བྱས་ནས་ཨ་ནི་ངོ་སྤྲོད་ཞུ་དང་ཞུ་བཞིན་པ་ཡིན། དེ་རིང་ད་ཕྱི་ཟླ་7པའི་གི་ཚེས་10ཉིན་ལས་རིམ་གཙོ་བོ་གཉིས་ཡོད་རེད། ཞོགས་ཀས་ཨ་ནི་ད་ལྟ་གསུང་ཆོས་དང་ཨ་ནི་གསུང་ཆོས་དེ་ཁ་སང་7པའི་ཚེས་9གི་གསུང་ཆོས་དེ་མུ་མཐུད་ནས་བཀའ་གནང་ཡ་དང་ཨ་ནི་དེའི་རྗེས་སུ་ཨ་ནི་ད་ལྟ་སྒྲོལ་དཀར་ཡེ་ཤེས་འཁོར་ལོ་གི་ཚེ་དབང་ཨ་ནི་དེ་ནས་བརྟན་བཞུགས་དེའི་རྗེས་ནས་ཨ་ནི་ཞོགས་ཀས་ཀྱི་མཛད་རིམ་གཙོ་བོ་དེ་ཐུགས་སུ་གྲུབ་པ་རེད། དེ་བྱེད་དུས་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཚོགས་ཁང་འདི་ནང་ལོགས་ལ་ཨ་ནི་ད་ལྟ་བྱང་ཨ་མི་རི་ཀའི་མི་མང་དང་དེའི་འདུ་འཛོམས་མཛད་པའི་ཚང་མས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་དེ་མུ་མཐུད་ནས་འགྲོ་དང་འགྲོ་བཞིན་པ་རེད། དེ་བྱེད་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ཉིན་གུང་རྒྱབ་ནས་ཞབས་སོར་འཁོད་པ་དང་ཨ་ནི་ད་རིང་འདི་ནང་ལ་སྐུ་མགྲོན་གཙོ་བོ་ཨ་ནི་ད་ལྟ་ཨ་མི་རི་ཀའི་གི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གི་དམིགས་བསལ་གྱི་སློབ་སྟོན་པ་ཝེ་ལེ་རི་ཇེ་རེ་དང་དེ་ནང་བཞིན་གྱི་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་གི་ཨ་ནི་ད་ལྟ་དམངས་གཙོ་ཚོགས་པའི་གི་དབུ་ཁྲིད་ལྕམ་ནེན་སི་པེ་ལོ་སི། དེ་ནང་བཞིན་བོད་དོན་རྒྱབ་སྐྱོར་ཐུགས་འགན་གནང་མཁན་རི་ཆར་གྷེ་གཙོས་པའི་སྐུ་མགྲོན་རྣམ་པ་དང་ཨ་ནི་དེ་ནང་བཞིན་གྱི་བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་འདུག་བྱས་ནས་དང་ཨ་ནི་ཚོགས་གཙོ་རྣམ་པ་དང་དེ་མིན་གཞན་དག་གི་མི་སྣ་ཁག་ཕེབས་བཞག་ཨ་ནི་ད་ལྟ་སྡིངས་ཆའི་ཐོག་ལ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་དང་གནང་བཞིན་པ་རེད། ཨ་ནི་དེ་རྗེས་ང་ཚོ་གསན་རོགས་གནང་། ལྟར། རྒྱ་བལ་འབྲུག་གསུམ་གཙོས་པའི་ཡུ་རོབ་རེད། ཨ་རི། འཛམ་གླིང་སྤྱི་ཡོངས་ནང་བོད་མི་ཚོ་གིས་མ་དགོས་དང་བླངས་ལས་འགུལ་མང་པོ་ཅིག་སྤེལ་བྱས་མི་ཐོག་གཞོན་པ་ལ་མཁྱེན་ཐུབ་པ་བཟོ་ཐུབ་པ་དེ་ལ་བཀའ་ཤག་ནས་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་ད་ལོའི་ལོར་ད་རྒྱལ་དོན་༸གོང་ས་མཆོག་དགུང་ལོ་80ཕེབས་པའི་རྒྱལ་དོན་སྲུང་བརྩི་ཞུ་དགོས་རེད། ཉེ་ཆར་རང་ཕྱི་ཟླ་6པའི་ཚེས་21འདི་སྲོལ་རྒྱུན་ལྟར་བོད་ཟླ་5པའི་ཚེས་5འཁེལ་གྱི་ཡོད་ཡིན་དུས་སྐབས་ལ་བཞུགས་སྒར་རྡ་རམ་ས་ལར་རྒྱལ་དོན་རྒྱས་པ་ཞིག་སྲུང་བརྩི་ཞུ་ཡ་གི་གོ་སྐབས་བྱུང་སོང་། སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། གང་ལ་ཟེར་ན། ཆོས་བརྒྱུད་བཞི་དང་གཡུང་དྲུང་བོན་ཆེན་གྱི་བླ་ཆེན་རྣམ་པ་ཕེབས་པ་དང་། ད་ག་ནང་བཞིན་དེ་དུས་སྐབས་ལ་དགེ་ལུགས་ཀྱི་མཁན་རིན་པོ་ཆེ་མཁན་ཟུར་རྣམ་པ་མང་པོ་ཅིག་ཕེབས་བྱས་༸གོང་ས་མཆོག་སྐུ་ཡི་ཚེ་སྒྲུབ་འདི་སྔར་ལྷག་མ་འདྲ་བ་ཅིག་བྱུང་བ་དང་། ད་ག་ནང་བཞིན་རྒྱ་གར་དབུས་གཞུང་ནས་བློན་ཆེན་རྣམ་པ་གཉིས་ཕེབས་པ། ད་ག་ནང་བཞིན་ཧི་མ་ཅལ་གྱི་སྤྱི་ཁྱབ་བློན་ཆེན། ཨ་རུ་ན་ཅལ་གྱི་སྤྱི་ཁྱབ་བློན་ཆེན་གཙོས་པའི་རྒྱ་རིགས་གྲོགས་པོ་རེད། ཕྱི་རྒྱལ་ཁག་མི་ཚོགས་མང་པོ་ཅིག་བྱུང་སོང་། མཛད་སྒོ་དེ་ཡིན་པ་ཡིན་ན་ཡང་གྲ་རྒྱས་པོ་ཞེ་དྲག་བྱུང་སོང་ཞེས་བྱས་སྙན་སེང་ཞུ་ཡ་ཡིན། ད་ག་ནང་བཞིན་ད་ལན་ནིའུ་ཡོག་ལ་ཡིན་པ་ཡིན་ན་ཡང་མི་འཛོམས་ཆེན་པོ་ཞེ་དྲག་རེད། ད་ག་ནང་བཞིན་སྤྱི་མཐུན་ཚོགས་པ་ཚང་མས་ཀྱིས་འགན་འཁུར་གནང་བྱས་ད་ལན་བརྟན་བཞུགས་རེད། གསུང་ཆོས་རེད། འདི་གའི་ཚགས་ཚུད་པོ་གྲ་འགྲིག་པོ་ཞེ་དྲག་བྱུང་ཤག་འདི་ལ་བཀའ་ཤག་ཚབ་ཞུས་བྱས་ཚང་མ་ལ་ཕྱག་ལས་གནང་མཁན་ཚང་མ་ལ་ལེགས་སོ་ཞུ་རྒྱུ་ཡོད། ད་ཡིན་ནའི་ཡང་ང་ཚོས་འཁྲུངས་སྐར་སྲུང་བརྩི་ཞུ་ཡ་དེ་སྐལ་བ་བཟང་པོ་ཞེ་དྲག་རེད། གཙོ་ཆེ་ཤོས་ང་རང་ཚོ་ཐོག་ནས་༸གོང་ས་མཆོག་ལ་ཐུགས་རྗེ་ལེགས་འབུལ་ཕུལ་ཡ་དེ། འཁྲུངས་སྐར་ཉིན་མོ་ཐུགས་རྗེ་ལེགས་འབུལ་ཕུལ་ཡ་དེ་གཙོ་བོ་དེ་༸གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ལག་བསྟར་གནང་ཡ་དེ་རྩ་ཆེ་ཤོས་རེད་ཞེས་ཅིག་ཞུ་ཡ་ཡིན། ༸གོང་ས་མཆོག་ནས་དུས་རྟག་ཏུ་ང་ཚོ་བྱམས་སྙིང་རྗེ་སྒོམ་དགོས་ཀྱི་ཡོད་པ་དང་། མི་བཟང་པོ་བྱེད་དགོས་ཀྱི་ཡོད་པ་དང་། བོད་མི་ཡིན་པ་ཡིན་ནའི་ཡང་ཅིག་ ག་བ་ཡིན་པ་ཡིན་ནའི་ཡང་ཡ་རབས་བཟང་སྤྱོད་ཐོག་ནས་དུས་རྟག་ཏུ་ང་ཚོ་གནས་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་ཡིན་པ་དེ་གསུང་གི་ཡོད་པ་ལ་བརྟེན་ནས། ང་ཚོ་ཚང་མས་འདི་གས་ཡིད་ལ་འཇགས་པའི་ཐོག་ནས་ཉིན་རེ་ཉིན་རེ། བདུན་ཕྲག་དང་བདུན་ཕྲག་ཟླ་བ་དང་ཟླ་བ། ལོ་དང་ལོ། གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ཕེབས་ཡ་འདི་ལ་དམ་བཅའ་གཙང་མ་བཞག་དགོས་ཡ་འདི་བཀའ་ཤག་ཐོག་ནས་གལ་ཆེན་པོ་མཐོང་གི་འདུག་འདི་གནང་རོགས་གནང་ཞེས་བྱས་ནན་ཏན་ཐོག་ནས་འབོད་སྐུལ་ཞུ་ཡ་ཡིན། མཐའ་དོན། གོང་ས་མཆོག་སྐུ་ཚེ་རིང་པོ་གནས་པ་དང་། ད་ག་ནང་བཞིན་གོང་ས་མཆོག་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་ཤུགས་དྲག་ཞུ་གི་ཡིན། ཐུགས་རྗེ་གནང་། ཨ་ནི་ཨིན་སྐད་ཐོག་ནས་ཚིག་གཅིག་ཞུ་ཆོག་པ་བྱེད། On behalf of Tibetans inside and outside Tibet. ད་ད་ལྟ་དེ་སྲིད་སྐྱོང་གིས་ཨ་ནི་བོད་སྐད་ཐོག་གསུང་བཤད་དེ་གནང་གྲུབ་སོང་། དེ་བྱེད་དུས་ཨ་ནི་ད་ལྟ་དེ་རྗེས་ལ་དབྱིན་ཇི་ཐོག་གསུང་བཤད་གནང་དང་གནང་བཞིན་པ་རེད། དེ་བྱེད་དུས་ད་ད་ལྟ་སྲིད་སྐྱོང་དེ་བོད་སྐད་ཐོག་བཀའ་གནང་དུས་དེ་དམིགས་བསལ་གྱི་ངོ་སྤྲོད་ཞུ་མི་དགོས་པ་བྱས། དེ་གོང་ལ་མཛད་སྒོ་འགོ་ཚུགས་ཡ་དེ་ཨ་ནི་སྤྱི་བཏང་གི་ཨ་ནི་ད་ལྟ་བྱང་ཨ་མི་རི་ཀའི་གི་སྤྱི་འཐུས་ད་ལྟ་དངོས་གྲུབ་ཚེ་རིང་ལགས། ནོར་བུ་ཚེ་རིང་ལགས་ཀྱིས་ཨ་ནི་འགོ་གཙོའི་གི་གསུང་བཤད་དེ་གཅིག་གནང་སོང་། གསུང་བཤད་དེ་ཚོ་ནང་ལ་ཡིན་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་ཨ་ནི་ཅིག་བོད་མི་སྤྱི་དང་ལྷག་དོན་དུ་འཛམ་གླིང་གི་ད་མི་མང་ཡོངས་ལ་ཨ་ནི་བཀའ་དྲིན་ཆེན་པོ་གནང་ཡོད་པ་དང་། དེ་ནང་བཞིན་གྱི་ཨ་ནི་བོད་ཀྱི་ད་ཅིག་བོད་མི་ཡོངས་བོད་ཕྱི་ནང་གཉིས་ཆ་ལ་ཡོད་སྡོད་མཁན་གྱི་དེ་ཚོའི་གི་བཀའ་དྲིན་གནང་བ་དེ་འདྲའི་གི་ད་ཅིག་ཆ་ཚང་དུ་བཀའ་གནང་སོང་། དེ་བྱེད་དུས་ཨ་ནི་དེ་དང་མཉམ་དུ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ཅིག་དེ་ཞབས་སོར་འཁོད་པ་དང་། ཨ་ནི་ཁོང་ཚོས་དང་པོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གྱི་གོ་སྒྲིག་ཞུས་པའི་བསྟོད་གླུ་ཅིག་ཕུལ་གནང་སོང་བ་ལ། ལགས་འོ་ལགས་ཀམ་ལགས། ད་ད་ལྟ་བསྟོད་གླུ་དེ་ཕལ་ཆེར་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ནང་ལོགས་ད་ཅིག་བརྟན་བཞུགས་གནང་མཁན་ཨ་ནི་ང་ཚོ་དཔའ་རིས་ཆུ་བཟང་རིན་པོ་ཆེ་ཁོ་རང་གིས་ཚིག་དེ་ལྗགས་རྩོམ་གནང་པ་བྱས། ཨ་ནི་འདི་གི་གདངས་དེ་ང་ཚོ་ཡང་ནིའུ་ཡོག་ནང་ལོགས་ལ་བཅའ་བཞུགས་གནང་མཁན་སྔོན་མ་ཟློས་གར་ཟུར་པ་ཡིན་པ་ནོར་བུ་ཚེ་རིང་ལགས། ཁོ་རང་མིང་བསྟན་འཛིན་ནོར་བུ་ལགས་རེད་ཤག་ཁོ་རང་གིས་དེ་འདྲས་གདངས་དེ་བརྩམས་བྱས། ཨ་ནི་ཟླ་བ་གསུམ་ཟིན་ག་ཅིག་འགོར་བྱས། ད་མཐའ་མ་དེ་ལ་ཅིག་ས་གནས་ཀྱི་མི་མང་ཡོངས་རྫོགས་ལ་ཚིག་དེ་མར་བཀྲམ་བྱས། ཅིག་སྦྱོང་བརྡར་ནང་ལ་སྦྱོང་བརྡར་གནང་བྱས། ཨ་ནི་མཐའ་མ་དེ་ད་ད་རེས་སྐྱབས་མགོན་རིན་པོ་ཆེ་གི་སྐུ་ཡི་མདུན་ལ་གཞས་དེ་མར་ཅིག་གླུ་དབྱངས་བརྒྱ་སྟོན་ཟེར་ནས་མར་གཟིགས་འབུལ་ཞུ་ཡས་ཀྱི་ད་ཁོ་རང་ཚོ་ལ་གོ་སྐབས་དེ་ཐོབ་རེད་བ། སློབ་ཕྲུག་250ལྷག་ཙམ་ཅིག་ད་དེ་ནང་མཉམ་ཞུགས་གནང་འདུག་ཨ་ལས་འོང་ཡིན་ཡིན། དེ་ནས་ད་དབྱིན་ཇིའི་གི་ལུགས་སྲོལ་སོགས་ནས་བྱས་བྱས་ནས། གོང་ས་མཆོག་དགུང་གྲངས་80ཕེབས་པ་དེའི་ཐོག་ལ་ཡང་ཅིག་ད་དབྱིན་ཇི་གི་ང་ཚོས་ཞེ་ས་མ་ཞུས་ན་ཀེག་ཞུ་དགོས་རེད་བ། ཀེག་དཀར་པོ་དེ་འདྲའི་ཆེན་པོ་ཅིག་འདུག་སེ་བྱས། དེ་ཨ་ནི་ད་ལྟ་འཁྲུངས་ཚེས་ལ་དམིགས་བསལ་གྱི་དབྱིན་ཇིའི་ལུགས་སྲོལ་བྱས་ནས་ཨ་ནི་Happy Birthday ཟེར། ཨ་ནི་འཁྲུངས་ཚེས་ལ་དགའ་སྟོན་ཟེར་ཡ་དེ་འདྲས་བྱས་བྱས་ནས། ཨ་ནི་དེ་འདྲའི་གི་ད་ཅིག་མཛད་རིམ་གཅིག་གི་འདུག་སེ་གནང་ཡ་དེ། ཨ་ནི་དེའི་ཐོག་ལ་ཡིན་པ་ཡིན་ནའི་གོང་ས་སྐྱབས་མགོན་ཆེན་པོ་དངོས་སུ་ཕེབས་ཀྱི་ཕེབས། དེའི་མཉམ་དུ་ལ་ཨ་ནི་ད་ལྟ་དེ་ཨོ་བྷ་མ་གི་ད་ལྟ་སློབ་སྟོན་པ་ཁོ་རང་ཡིན་ནའི་ཕེབས། རི་ཅར་གྷེ་ཕེབས། ཨ་ནི་དེ་མི་ཚང་མ་གིས་ཨ་ནི་མཉམ་དུ་ལ་ད་ཅིག་དགའ་བོ་དང་སྤྲོ་བོ་གཉིས་ཆ་གི་རྣམ་པ་ཤུགས་ཆེན་པོ་བསྟན་པའི་གནས་ཚུལ་འདི་འདྲས་བྱུང་སོང་བ་ལ། ལགས་འོང་། འདི་ཅིག་ཡི་གེ་སྡིངས་ཆའི་སྒང་ལ་ད་ཅིག་ང་ཚོའི་གི་བརྙན་འཕྲིན་བརྒྱུད་ནས་གཟིགས་ཡས་ཡོད་དེ། ཡང་ཅིག་མ་ས་གནས་མང་ཚོགས་ཀྱི་རྣམ་འགྱུར་དང་འདི་ཚོ་ལ་ཅིག་གཟིགས་པ་ཡིན་ན་ཚང་མ་ཡང་སྐུ་གཞས་མཐོང་བྱས། ཨ་ནི་གཞས་བཏང་ཡས་བྱས། ཕྱག་ལ་མཇལ་དར་བསྣམས་བྱས། ཅིག་ད་ཅིག་རྣམ་པ་ཅིག་ཡོད་རེད་བ། དགའ་ཚོར་ཆེན་པོ་བྱས། ད་ད་རིང་གི་ཉིན་མོ་འདི་ཅིག་རྒྱལ་རབས་ད་ལོ་རྒྱུས་ནང་ལོགས་ལ་ཅིག་འཁོད་དགོས་ཡས་ཀྱི་ཉིན་མོ་འདི་འདྲས་ཅིག་ཡིན་པ་ཅིག་ངས་ངོས་འཛིན་ཞུ་ཐུབ་ཀྱི་འདུག་ད་རིང་ཕལ་ཆེར། ལགས་རེད་བ་ལ། ད་ད་ལྟ་གསན་གཟིགས་གནང་མཁན་ཚོ་སྙན་སྒྲོན་ཞུ་བ་ལས་སྤྱིར་བཏང་གི་ད་རིང་གི་མཛད་རིམ་འདི་ནང་ལོགས་ལ་ཡང་དེ་སློབ་ཕྲུག་ཁག་མང་པོ་ཅིག་གིས་མཉམ་འདོགས་ཀྱི་ཐོག་ནས་ཡང་ད་ལྟ་རྒྱལ་གླུ་ཁག་གསུམ་དེ་འདྲ་རེད་བ་ལ། ད་དེ་ཡང་ཅིག་ཨ་མི་རི་ཀའི་གི་ད་ལུང་པ་ད་ལྟ་ནིའུ་ཡོག་གི་ཡོད་བསྡད་མཁན་གྱི་ཨ་མི་རི་ཀའི་རྒྱལ་གླུ། ད་དེ་ནང་བཞིན་གྱི་ཁེ་ན་ཌ་གི་རྒྱལ་གླུ། ཡང་དེ་ནས་བོད་ཀྱི་ད་ཅིག་བོད་པའི་གི་རྒྱལ་གླུ་དེ་འདྲ་བཏང་བྱས་ནས་དེ་ཅིག་ཐུན་མོང་མ་ཡིན་པའི། ཨ་ནི་དེ་ནང་བཞིན་གྱི་གོང་ས་སྐྱབས་མགོན་མཆོག་ལ་ད་ལྟ་ཁྱེད་རང་གིས་ངོ་སྤྲོད་གནང་བ་ནང་བཞིན་གྱི་ཨ་ནི་ཆེ་བསྟོད་ཀྱི་གསུང་བཤད་གནང་ཚར་ནས་ཨ་ནི་ཚང་མས་མཇལ་དར་ཕུལ། མཇལ་དར་དེ་སོ་སོ་འདུག་བྱས་ནས་ཕུལ་བའི་གནས་ཚུལ་དེ་འདྲས་ཅིག་བྱུང་སོང་བ་ལ། ལགས་སེ། དེ་བྱེད་དུས་དེ་འདྲས་ཀྱི་ད་ཅིག་མཛད་རིམ་དེ་རེད། དེ་བྱེད་དུས་ད་ད་ལྟ་ཨ་ལས་ང་ཚོ་གསན་མཁན་རྣམ་པ་ཚོ་ལ་མུ་མཐུད་ནས་ཨ་ནི་ང་ཚོའི་ད་ལྟ་ཡི་ད་ལྟ་བདེ་འཇགས་ཀྱི་ཐོག་ནས་ཨ་ནི་ད་ལྟ་གི་ལས་རིམ་ངོ་སྤྲོད་གནང་མཁན་ཨ་ནི་ད་ལྟ་ཝ་ཤིང་ཊོན་མངའ་ཁུལ་གྱི་ཨ་ནི་ད་ལྟ་ཚོགས་གཙོ་རིག་ལྡན་སྒྲོལ་མ་ལགས་ཀྱིས་ཨ་ནི་འདུག་སེ་ངོ་སྤྲོད་གནང་གི་འདུག་ངོ་སྤྲོད་འདིའི་ཐོག་ནས་ང་ཚོ་བདེ་འཇགས་ཐོག་ལ་ཡར་རྒྱས་ཕེབས་ཀྱི་ཡིན། ད་ཨ་ནི་གསན་གཟིགས་གནང་མཁན་ཚོ་དེ་ལ་ཐུགས་སྣང་གནང་རོགས་གནང་། And Buryat language. I hope translators can translate Tuvan and Buryat. Арыг шынҗы оруубусту айтып сургаар, арыглаашкын буян сеткил чаяап чоруур. Сүзүглелге өмээржикчи өндүр башкы, чүдүлгениң чөленгиижи демдек күжү. Тензин Гьятсо Далай Лама башкывысты делгередип, байыр-меңди сөңнеп тур бис. Тыва черге сарыг шажын өдүн көзеп, дыңгарып каан ачыңарны утпас-даа бис. Амылыглар шуптузунга дузагадып, ачы-чолдуг чурттаарыңар йөрээп тур бис. Далай Лама өндүр улуг башкывыска Таңды Тыва байыр сөңнеп, бараалгап тур. Хүндэтэн манай Далай багша, өндөр 80 наһанайтнай ойгоор амаршалнабди. Бидэ монголшууд үеһөө үедэ таанадтаа мүргэжэ, амиды бурхан гэжэ тоолдогбди. Үглөө бүри наранай толониие хаража, үдэр бүри сэдьхэлдээ үреэлтэй дээжэтэй, 80 наһаяа наадаһан зандаа, 90 наһаяа энеэһэн зандаа, 100 наһаяа зугаалан угтахыетнай хүсэнэбди. Элүүр энхэ, ута наһатай, удаан жаргалтай, мүнхэ нэрэтэй ябахатнай болтогой. Курай, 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 курай. Всё, выходим, давайте. Thank you. Thank you. Всё, быстро. Thank you very much. ད་ལྟ་གསན་གཟིགས་གནང་མཁན་ཚོ་གིས་ད་ལྟ་དེ་སོག་པོ་གི་ད་ལྟ་དད་ལྡན་པ་རྣམས་དང་དེ་ད་རིང་གི་ལས་རིམ་འདི་ནང་མཉམ་ཞུགས་གནང་མཁན་ཚོ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གྱི་སོག་སྐད་ཀྱི་ཐོག་ལས་ཨ་ནི་ཅིག་འཚམས་འདྲི་དེ་འདྲ་ཞུ་བའི་གནས་ཚུལ་དེ་འདྲ་ཞིག་རེད་ཤག་དེ་བྱས་ནས་ད་ལྟ་སྤྱིར་བཏང་གི་ད་རིང་རིག་གཞུང་འཁྲབ་སྟོན་མང་པོ་ཞིག་འདུག་ཡིན་ནའི་ད་ལྟ་བོད་རིགས་མཐུན་ཚོགས་ཁོ་ནས་གྲ་སྒྲིག་བྱས་པ་འདི་ཚོ་ནང་ལོགས་ལ་སྤྱིར་བཏང་གི་ད་རིང་འགྲན་བསྡུར་བྱས། འགྲན་བསྡུར་བྱས་པ་དེ་ནང་ནས་དངོས་གནས་ཀྱི་ས་གནས་ཁག་ད་36་གྲངས་དེ་བ་ནས་གཞས་སྣ་ཁག་15་ཙམ་ཞིག་འདུག་སེ་ཡོད་ས་རེད། ཨ་ནི་དེ་ཡང་ད་ལྟ་མཛད་སྒོ་འགོ་མ་ཚུགས་སྔོན་གྱི་ཉིན་གཅིག་ལ་འགྲན་བསྡུར་བྱས་བྱས་ནས་ཨ་ནི་དེའི་ནང་ནས་ཨང་དང་པོ་གཉིས་པ་དེ་འདྲས་བདམས་པ་ཅིག་རེད་འདུག་བ་ལ། ལགས་རེད། ཁ་སང་ཚེས་པ་9་དང་10་བཅས་ཉི་མ་གཉིས་ཀྱི་མཛད་རིམ་དེ་འགོ་མ་ཚུགས་གོང་ལ་ཉི་མ་གཅིག་སྔོན་ལ་དེ་ས་གནས་རང་ལ་ཅིག་མངའ་ཁུལ་ཚང་མ་ནས་སླེབས་པའི་གི་སློབ་ཕྲུག་ཚང་མའི་ནང་ཁུལ་ལ་ཅིག་འགྲན་བསྡུར་བྱས། དེའི་ནང་ལོགས་ནས་ཨང་ཀི་དང་པོ་གཉིས་པ་གསུམ་པ། གསུམ་པ་འདི་ཨ་ནི་ད་རིང་ད་སྐྱབས་མགོན་རིན་པོ་ཆེའི་སྐུ་ཡི་མདུན་ལ་འདི་འདྲས་ཕར་གཟིགས་འབུལ་ཞུ་ཡས་ཀྱི་གོ་སྐབས་དེ་ཁོ་རང་ཚོ་ལ་ཐོབ་པ་རེད། ཨ་ནི་ཅིག་རུ་ཁག་འདི་ཡོད་ནས་རུ་ཁག་གསུམ་ལ་ཕར་དབྱེ་བ་བྱས་བྱས་ཆུང་བ་གཅིག་བྱས་འབྲིང་བ་གཅིག་བྱས་ཡང་ཆེ་གཅིག་བྱས། ད་ད་རིང་རུ་ཁག་ཆུང་བ་དེ་ལ་གྲུབ་ཚར་ཟེར་ཏེ་རུ་ཁག་གཉིས་པ་དང་གསུམ་པ་བྱས་རིམ་པས་ད་ལྟ་ ཨོ་རེད་རེད། ད་དེ་ནང་ནས་ཨང་དང་པོ་ལེན་མཁན་ནི་ཁེ་ན་ཌ་ཡིན་པ་རེད། གཉིས་པ་དེ་མི་ནི་སོ་ཊ། གསུམ་པ་དེ་ཨ་ནི་ད་ལྟ་དེ་ཝ་ཤིང་ཊོན་ཌི་སི། དེ་བྱེད་དུས་ད་གསན་གཟིགས་གནང་མཁན་ཚོ་ད་ལྟ་སྡིངས་ཆ་ཐོག་ལ་ཡང་དེ་དམིགས་བསལ་འཁྲབ་སྟོན་ཅིག་བྱེད་བསྡད་ཀྱི་འདུག་ཨ་ནི་དེ་རྣམ་པ་ཚོ་ཐུགས་ཞིབ་གནང་རོགས་གནང་། ད་ལྟ་གསན་གཟིགས་གནང་མཁན་ཚོ་ཐུགས་སྣང་གནང་ཡ་ལས་ད་ལྟ་ཡི་སྡིངས་ཆའི་ཐོག་ལ་ཨ་ནི་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་བོད་སྐད་ཐོག་ལ་ཨ་ནི་འདུག་སེ་ནས་གསུང་བཤད་གནང་གི་འདུག་ཨ་ནི་དེ་སྔོན་ལ་དབྱིན་ཇིའི་ཐོག་ལ་བཀའ་གནང་ཡ་གཙོ་བོ་གཅིག་དེ་ད་རིང་གི་སྐུ་མགྲོན་གཙོ་བོ་ཨ་ནི་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་དང་ཡིན་ཏེ་དེའི་ཐོག་ལ་ཨ་ནི་ད་ལྟ་ཨོ་བྷ་མ་གི་དམིགས་བསལ་གྱི་སློབ་སྟོན་ཝེ་ལེ་རི་ཇེ་ལན་རེད། དེ་ནང་བཞིན་གྱི་ད་ལྟ་རི་ཅར་གྷིར་རེད། ནེན་སི་པེ་ལོ་སི་དེ་ཚོའི་ཐོག་ལ་དམིགས་བསལ་གྱི་ཁོ་རང་གི་འཚམས་འདྲི་ཞུས་གནང་སོང་། དེ་བྱེད་དུས་ད་ལྟ་ཨ་ནི་ད་ལྟ་ཚོགས་གཙོ་མཆོག་གི་གསུང་བཤད་ནི་མུ་མཐུད་ནས་ཐུགས་སྣང་གནང་རོགས་གནང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ད་དེ་རིང་གོ་སྐབས་འདི་བརྒྱུད་ནས་དེ་རིང་ཕལ་ཆེར་ང་ཚོ་བོད་རིགས་འཛོམས་ཡ་མང་ཤོས་སུ་རུ་ཆགས་ཡོད་ཀྱི་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་གསུང་ཆོས་གནང་ཡོད་རེད། ད་ནང་བཞིན་གྱི་ད་རང་ཞོགས་ཀས་ནས་ཕྱིན་ད་བཀའ་སློབ་རིམ་པ་མང་པོ་ཞིག་ཕེབས་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་དུས་ཚོད་འདིའི་ནང་ལ་ཡང་སྤྱི་ཚོགས་འཕོ་འགྱུར། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་འཕོ་འགྱུར་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། བོད་ནང་ལ་ཡིན་པ་ཡིན་ན་རྒྱ་ནག་གཞུང་གི་སྲིད་བྱུས་དང་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཏང་ཡག་གི་ཨ་ནི་ཕྱོགས་ཅིག་འགྲོ་བསྡད་ཀྱི་ཡོད་རེད། ང་རང་ཚོ་བཙན་བྱོལ་ནང་ལ་ཡང་ང་རང་ཚོས་དང་དུ་རང་བླངས་བྱས། ད་དཔེར་ན་འདས་པའི་ལོ་10་15་ནང་ལོགས་ལ་ཡང་བོད་རིགས་མང་པོ་ཞེ་པོ་ཅིག་ཨ་ནི་ཕྱིའི་རྒྱལ་ཁབ་ཁག་རང་དབང་ཅན་འདི་ག་ཚོད་རེད། ད་ནུབ་ཕྱོགས་རྒྱལ་ཁབ་ཁག་མང་པོ་ཞེ་པོ་ཅིག་ནང་ལ་ཡང་གནས་སྤོས་བྱས་བྱས་བཞུགས་ཡོད་རེད། ཨ་ནི་རྣམ་པ་ཚང་མ་ལོ་ད་རིང་འདི་སྟོང་ཕྲག་13་14་ཕེབས་པ་འདི་གའི་ཚང་མ་བྱང་ཨ་མི་རི་ཀའི་ས་ཁུལ་མི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ནས་ཕེབས་བསྡད་པ་སོང་ཙང་། ངས་འབོད་སྐུལ་ཞུ་ཡ་འདི་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་པའི་སྐབས་ཙམ་དུ་མ་ཡིན་པའི་དུས་རྒྱུན་དུ་ནས་ཨ་ནི་ད་ལྟའི་གི་དུས་ཚོད་འདི་ལ་ཡང་ང་ཚོ་སྤྱི་ཚོགས་ཀྱི་འགྱུར་བ་འགྲོ་གི་ཡོད་པའི་འདིའི་གནད་དོན་འདི་མཁྱེན་པའི་ཐོག་ནས་ཨ་ནི་ད་ལྟའི་མི་རབས་ཚོས་ཀྱི་ བོད་པའི་སྤྱིའི་རྩ་དོན་རེད། ཨ་ནི་བོད་པའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་ཡ་ལས་འགན་འཕར་མ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོས་ཐུགས་སྣང་ཤུགས་ཆེན་པོ་ཞིག་གནང་དགོས་ཀྱི་འདུག་ལས་འགན་ཤུགས་ཆེན་པོ་ཞིག་འཁྱེར་དགོས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ང་རང་ཚོ་ནང་རྡོག་རྩ་གཅིག་སྒྲིལ་བྱུང་པ་ཡིན་ན། ཕྱི་ལ་ག་རེ་ཡིན་པ་ཡིན་ནའི་ང་ཚོ་འགྲིག་འགྲོ་གི་རེད། གལ་སྲིད་ང་རང་ཚོ་ནང་ཁུལ་རྡོག་རྩ་གཅིག་སྒྲིལ་མ་བྱུང་པ་ཡིན་ན། ཨ་ནི་ཕྱི་ལ་ཡ་གདོང་ལེན་བྱེད་ཡ་དེ་རང་བཞིན་ཁག་པོ་ཆགས་ཀྱི་ཡོད་དུས་ཙམ་པ། རྩ་བའི་སྤྱི་ཚོགས་རེད། སྤྱི་ཚོགས་ནང་ལོགས་ལ་ཡ་རྙོག་དྲ་ཆེ་ཆེ་ཕྲ་ཆེ་གསུམ་མང་པོ་ཆུང་གསུམ་མང་པོ་ཡོང་གི་རེད། རྙོག་དྲ་ཆེ་ཡ་ཚོ་ཆུང་རུ་བཏང་ཡ་དང་ཆུང་བ་མེད་པ་བཟོ་ཡ་ལ་ཡ་ང་ཚང་མ་ལོག་གིས་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། Also, this incredible Sangha who is up here. ཨོ། ད་ལྟ་སྡིངས་ཆའི་སྒང་ནས་གསུང་བཤད་གནང་མཁན་དེ་ཨ་མི་རི་ཀའི་གློག་བརྙན་འཁྲབ་མཁན་རི་ཆར་གྷེ། ཨ་ནི་བོད་པའི་གི་གནད་དོན་ཐོག་རྒྱབ་སྐྱོར་གནང་མཁན་ཨ་ནི་རི་ཆར་གྷེ་རེད། ཨ་ནི་ཁོ་རང་གིས་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གྱི་འཚམས་འདྲི་དང་ཨ་ནི་ལྷག་དོན་དུ་ད་ཁོ་རང་གིས་ད་ལྟ་བར་དུ་ཨ་ནི་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱག་ལས་གནང་བའི་དེའི་ཐོག་ལ་ཆེ་བསྟོད་གནང་གི་འདུག་དེའི་ད་ལྟ་དབྱིན་ཇི་ནས་ཡོད་པ་དེ་རྣམ་པ་ཅིག་གསན་རོགས་གནང་། When I come out like this, it's wonderful because when I look out in the audience, everyone is smiling. And I know they're not smiling for me. I also never forget, ever, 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 how fortunate I am and what an honor it is to be with all of you especially, but His Holiness is some extraordinary opportunity for all of us, one to even hear the Dalai Lama's name, to see his face, to take teachings, Buddhist teachings from His Holiness the Dalai Lama. What an extraordinary opportunity for all of us. ལའོ། དེ་འདི་ལ་ད་ལྟ་དེ་རི་ཆར་གྷེ་གིས་དབྱིན་ཇི་ནང་གསུང་གི་འདུག་བ་ལ། དེ་གི་ནང་དོན་རྡོག་རྡོག་དེ་ང་ཚོ་གསན་གཟིགས་གནང་མཁན་ཚོ་ལ་ངོ་སྤྲོད་ཅིག་གནང་ན། ལའོ་ལ། ད་ལྟ་ང་ཚོ་ད་ཅིག་རི་ཆར་གྷེ་མ་མཁྱེན་མཁན་ཅིག་ཡོད་མ་རེད་དེ། ད་ཨ་རིའི་ནང་ལོགས་ཆ་བཞག་པ་ན་ཁོ་རང་ཅིག་གློག་བརྙན་གྲགས་ཅན་པ་ཅིག་རེད། དེ་མ་ཟད་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁོ་རང་བོད་དོན་རྒྱབ་སྐྱོར་ཤུགས་ཆེ་བྱས། དེ་མ་ཟད་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛའ་གྲོགས་རྙིང་པ་ཅིག་ཡིན་དུས། ཁོ་རང་ད་རེས་ཆེད་མངགས་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་འདི་གྱ་སྟོན་འདིའི་ཆེད་དུ་ཕེབས་འདུག་ཨ་ནི་ཁོ་རང་གིས་ད་ལྟ་བཀའ་མོལ་གནང་ཡ་འདི་གཙོ་བོ་ཅིག་ད་ལྟ་འགོ་བཙུགས་ཚར་རེད་དེ། ཁོ་རང་གིས་ག་རེ་གསུངས་པ་འདི་ད་རིང་གི་འདུ་འཛོམས་སྟོང་ཕྲག་ད་མི་14འདི་འདྲའི་གི་ནང་ལོགས་ལ་ཁོ་རང་སྐུ་མགྲོན་དུ་སྐད་བཏང་པ་དེ་ཡང་སྐྱབས་མགོན་རིན་པོ་ཆེ་གི་མཉམ་དུ་འདི་འདྲའི་ད་གོ་སྐབས་ཐོབ་པ་འདི་ཁོ་རང་སྐལ་པ་བཟང་པོ་ཡིན་པ་འདི་འདྲའི་ཞིག་ངོ་སྤྲོད་གནང་གི་འདུག་ད་ལྟ། ཨ་ནི་ཁོང་གིས་དེ་བཀའ་གནང་གི་འདུག་བ། ད་ལྟ་སྤྱི་བཏང་གི་ད་འོག་ལ་འདུ་འཛོམས་གནང་བའི་མི་མང་ཚང་མ་གིས་ཨ་ནི་ཞལ་འཛུམ་བསྟན་ཏེ་དགའ་པོ་ཞེ་དྲག་གནང་གི་འདུག་ད་དེ་ཁོ་རང་ལ་དགའ་པོ་མ་རེད། ཡིན་ནའི་སུ་ལ་དགའ་པོ་རེད་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་དད་གུས་དང་དེ་འདྲས་བྱེད་ཀྱི་ཡོད་རེད། ལྷག་དོན་དུ་ཁོ་རང་གསུང་ཡ་བྱས་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཉམ་དུ་ད་ལོ་འདི་གས་སུ་འབྲེལ་བ་ཆགས་པ་དེ་ཁོ་རང་གི་དམིགས་བསལ་གྱི་བསོད་བདེ་བསོད་ནམས་སྐྱེས་པ་ཆེན་པོ་ཡིན་ཟེར་དེ་འདྲས་ཞིག་གསུང་གི། ད་དེ་ཅི་རེད་ང་ཚོ་སྡིངས་ཆ་ནང་ལ་ཡང་བསྐྱར་ཡར་འགྲོ་ཟེར། The other one is selfish and angry and violent and difficult. It says they're fighting all the time inside my heart. To the monks and the people of Tibet, to the leaders and dignitaries. ད་ད་ལྟ་འདི་སྡིངས་ཆའི་སྐོར་ལ་གསུང་བཤད་གནང་མཁན་དེ་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་གི་དམིགས་བསལ་སློབ་སྟོན་པ་ལྕམ་ཝེ་ལེ་རི་ཇེ་ནེཊ་རེད། ད་ཁོ་རང་ཡིན་པ་ཡིན་ནའི་བོད་པའི་གནད་དོན་ཐོག་ལྷག་དོན་དུ་གོང་ས་སྐྱབས་མགོན་ཆེན་པོ་མཉམ་དུ་ལ་འབྲེལ་བ་ཆེན་པོ་ཆགས་རེད། ཨ་ནི་ཁོ་རང་གིས་དེ་འདྲ་གསུང་ལོ་རྒྱུས་ཅིག་གསན་རོགས་གནང་། It is an honor to be among so many friends of His Holiness as we celebrate his extraordinary life of a man that we all admire and respect. I come here today on behalf of President Barack Obama. To convey the birthday wishes of the American people to His Holiness the Dalai Lama. There are very few individuals that have a truly global presence, and even fewer who have used that presence to make such a powerful and positive contribution to humanity. Both through his words and, importantly, his deeds, His Holiness the Dalai Lama has become an ambassador for peace, for justice, and for ད་ལྟ་ལྕམ་ཝེ་ལེ་རི་ཇེ་ནེཊ་གིས་གསུང་ཡ་གཙོ་བོ་གཅིག་དེ་ཁོ་རང་ཡིན་པ་ཡིན་ནའི་དེ་རིང་འདི་ཨ་མི་རི་ཀའི་གི་ནིའུ་ཡོག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་གྱ་སྟོན་གྱི་མཛད་རིམ་འདི་ནང་ཕེབས་ཡ་གཙོ་བོ་དེ་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་གི་སྐུ་ཚབ་བྱས་ནས་ཕེབས་པ་ཡིན་ཟེར་བཀའ་གནང་སོང་། ཨ་ནི་ཁོ་རང་གིས་གསུང་ཡ་གཙོ་བོ་གཅིག་དེ་སྤྱིར་བཏང་གི་འཛམ་གླིང་ནང་ལོགས་ཡིན་པ་ཡིན་དང་དེ་རེད། ལྷག་དོན་དུ་ཨ་མི་རི་ཀའི་ནང་ལོགས་ཡིན་པ་ཡིན་ནའི་གོང་ས་སྐྱབས་མགོན་ཆེན་པོ་མཆོག་ནང་བཞིན་གཅིག་གི་ཨ་ནི་ཅིག་མི་ལ་སེམས་འགུལ་ཐེབས་བཏང་མཁན་ཨ་ནི་སྐྱེས་བུ་དམ་པ་དེ་འདྲས་མེད་པའི་གི་དེ་འདྲས་ཀྱི་ནི་ཆེ་བསྟོད་དེ་འདྲས་གནང་གི་འདུག་བ། དེ་འདྲས། སྐྱབས་མགོན་རིན་པོ་ཆེ་ལ་ཆེ་བསྟོད་ཞུས་བྱས་ཁོ་རང་གི་ད་མཚན་སྙན་གྲགས་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཁོ་རང་གི་ཕྱག་ལས་ག་རེ་གནང་ཡོད་དེ་འདྲའི་ཐོག་ལ་ཁོ་རང་གིས་ད་ད་ལྟ་མ་ཨིན་སྐད་ཐོག་ངོ་སྤྲོད་གནང་བཞིན་པ་རེད། ལགས་རེད། ཐུགས་རྗེ་གནང་། The Dalai Lama serves as a powerful counterweight, for he is a uniter. His teachings challenge us to promote religious harmony among all faiths and traditions. For the freedom and dignity of ད་ལྟ་གསུང་བཤད་གནང་བསྡད་མཁན་དེ་ད་ལྟ་ཨ་མི་རི་ཀའི་གི་གྲོས་ཚོགས་འོག་མའི་གི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནེན་སི་པེ་ལོ་སི་རེད། ནེན་སི་པེ་ལོ་སི་གིས་ད་ལྟ་བཀའ་གནང་ཡ་གཙོ་བོ་གཅིག་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ད་ལྟ་གྱ་སྟོན་གྱི་ཨ་ནི་གོ་སྐབས་བཟང་པོ་འདི་འདྲས་ལ་ཕེབས་ཡ་དེ་ཨ་ནི་ཁོ་རང་ཡིན་པ་ཡིན་ནའི་སྐལ་པ་བཟང་པོ་ཅིག་ཡིན་པ་དང་། ལྷག་དོན་དུ་དེ་མཉམ་དུ་ལ་ད་རིང་འདི་ཨ་ནི་ཨ་མི་རི་ཀའི་གློག་བརྙན་འཁྲབ་མཁན་རི་ཆར་གྷེ་རེད། དེ་ནང་བཞིན་གྱི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་རེད། དེ་ནང་བཞིན་གྱི་ཨ་མི་རི་ཀའི་གི་སྲིད་འཛིན་ཨོ་བྷ་མ་མཆོག་གི་སློབ་སྟོན་པ་ཝེ་ལི་རི་ཇེ་རེ་དུ་ཕེབས་པ་དེའི་ཐོག་ནས་དཔེ་མི་སྲིད་སྐལ་པ་བཟང་པོ་ཡིན་པ་དེ་འདྲའི་གི་ཐོག་ནས་ནེན་སི་པེ་ལོ་སི་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གྱ་སྟོན་འདིའི་ཐོག་ལ་ཆེ་བསྟོད་ཀྱི་ཨ་ནི་གསུང་བཤད་རིམ་པ་གནང་སོང་། The Congress of the United States presented His Holiness with a Congressional Gold Medal. In 2000, ད་ལྟ་གསན་གཟིགས་གནང་མཁན་ཚོ་ལ་ངོ་སྤྲོད་ཞུ་བ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་གི་གསུང་བཤད་ཀྱི་མཐའ་མ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནང་ཡ་རེད་ཤག་དེ་བྱེད་དུས་ད་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡི་གེ་ཨ་ནི་སྡིངས་ཆ་སྒང་ལ་འདུག་ཕེབས་བྱས་བྱས་ནས་ཨ་ནི་བཀའ་སློབ་གནང་ཡ་དེ་རེད་ཤག་དེ་བྱེད་དུས་ཨ་ནི་ད་ལྟ་གསན་གཟིགས་གནང་མཁན་ཚོ་ལ་ངོ་སྤྲོད་གནང་ཡ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟ་གདན་ཡི་གེ་ད་གསུང་བཤད་གནང་ཡ་གི་མཛད་རིམ་དེའི་ཐོག་ལ་འདུག་ཕེབས་སོང་། དེ་བྱེད་དུས་ཨ་ནི་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་བཀའ་སློབ་དེ་འགོ་འཛུགས་གནང་བཞག་དེ་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། མིང་ལ་ཡང་ལྷ་མོ་དོན་གྲུབ་ཟེར་མཁན་ཅིག་ད་སྤུ་གུ་ཅིག་ད་རིམ་པས་རིམ་པས་རིམ་པས་བྱས་ནས་མི་ཚེ་འདུག་ཕྱིན་བྱས་ད་ལོ་80་སླེབས་བསྡད་ཡོད་རེད། ད་མི་ཚེ་འདི་ཕྱི་བལྟས་ཅིག་ལྟ་དུས་ཅིག་ག་ལ་གང་འཚམ་གྱི་ཅིག་ང་རའི་ངོས་ནས་ཡིན་ནའི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་གསུང་དངོས་གནས་པའི་རིགས་པའི་སྒྲུབ་བྱེད་དང་ལྡན་བསྡད་མཁན། ཨ་ནི་གྲུབ་དོན་འདི་སེམས་འདུལ་ཐབས་བྱེད་ཐུབ་ཡག་ཅིག་གི་ད་དེ་འདྲ་ཅིག་གི་ཨ་ནི་ཆོས་བརྒྱུད་འདི་ད་ཐོས་བསམ་སྒོམ་གསུམ་བྱེད་ཡག་ཅིག་གི་གོ་སྐབས་ཤིག་བྱུང་། དེ་དང་ཆབས་ཅིག་ཅིག་ད་ང་ཕལ་ཆེར་ལོ་13 14་དེ་བ་ནས་བྱས་ཨ་ནི་ཅིག་མི་ལ་ཡ་ཆོས་འབྲེལ་བྱེད་ཡ་རོ་ཆོས་བཤད་ཡ་འདྲ་ཅིག་གི་ཨ་ནི་འགོ་འཛུགས་ཚུགས་རེད། ཟིན་ད་དུས་ད་ལྟ་བར་དུ་ང་རང་གི་ཨ་ནི་ད་ཐབས་དང་ཤེས་རབ་ཀྱི་ལམ་ལ་བརྟེན་ནས་ཅིག་སེམས་རྒྱུད་འདུལ་ཐབས་བྱེད་ཡག་གི་ཉམས་ལེན་དེ་བྱས་དང་བྱེད་བཞིན་པའི་ཐོག་ནས་ཨ་ནི་ད་སོ་སོའི་ཅིག་ཕྲན་བུ་ཅིག་གི་ད་ཐོས་བསམ་སྒོམ་གསུམ་བྱས་བཞག་པའི་བསམ་བློ་གཏོང་ཕྱོགས་རེད། དེའི་ཐོག་ནས་ཨ་ནི་མི་གཞན་དག་ལ་ཡང་ཅིག་ཕན་ཐོགས་བྱེད་ཐུབ་ཡག་ཅིག་ཨ་ནི་ད་ཕན་ཐོགས་བྱེད་སྟངས་འདི་ཅིག་ང་རང་ནང་པའི་ཆོས་ཀྱི་ཐོག་ནས་ཡང་ད་འཚར་ལོངས་བྱས་པ་ཅིག་རེད། ནང་པའི་ལྟ་གྲུབ་ཀྱི་ཐོག་ནས་འཚར་ལོངས་བྱས་པ་ཅིག་རེད། ཨ་ནི་ད་འཛམ་བུ་གླིང་འདི་སྒང་ལ་ཨ་ནི་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་རང་དང་སྒོ་ཀུན་ནས་མཚུངས་པའི་ད་མི་དུང་ཕྱུར་མང་པོ་ཅིག་ཡོད་བསྡད་པ་འདི་གི་ད་སྤྱི་ལ་ཕན་པ་ཅིག་གི་ད་བསམ་བློ་བཏང་དགོས་དུས་སངས་རྒྱས་པའི་ཆོས་ཀྱི་ནང་ནས་མི་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡག་གི་སངས་རྒྱས་པའི་ཆོས་འདི་མིའི་བསམ་བློ་ཡར་རྒྱས་གཏོང་ཡག་ཡིན་པ་ཡིན་དུས་ཙང་ནས་ ད་ཁོ་མི་གཅིག་ལ་ཡ་ཕན་ཐོགས་ཡོད་བསྡད་པ་ཅིག་ཡོང་གི་ཡོད་རེད། ས་བ་དེ་འདྲ་ཞིག་གི་ཐོག་ནས་ད་ག་ཚོད་ཐུབ་ཐུབ་ཀྱི་ཅིག་མི་ལ་ཡ་ཅིག་ད་ཕ་གི་ཞབས་འདེགས་སྒྲུབ་ཡག་ཅིག་ཞབས་འདེགས་སྒྲུབ་ལབ་ནི་དོན་དག་གཞན་དག་གང་ཡང་མ་རེད། ད་སེམས་སྐྱིད་པོ་ཞིག་ཡོང་ཡག་དང་མི་ཚེ་སྐྱིད་པོ་ཞིག་ཡོང་ཡག་ཅིག་བདེ་སྡུག་ཟེར་ཡག་དེ་གཙོ་བོ་གཙོ་བོ་སེམས་ཀྱི་ཚོར་བ་རེད། སེམས་ཀྱི་ཚོར་བ་ཡིན་དུས་ཙང་ནས་ད་དེའི་ཐོག་ནས་ཅིག་ཏོག་ཙམ་ད་ཕན་ཐོགས་རོགས་བྱེད་ཐུབ་ཡག་རོགས་ག་རེ་ཡོད་ན། ད་འདུག་ཟེར་ནས་ཉམས་མྱོང་རོགས་བསགས་ནས་ད་ཡོང་དུས་ཙང་ནས་ད་ཆོས་དད་ཡོད་མིན་ལ་མ་ལྟོས་པའི་མི་སྤྱིའི་ཅིག་ད་བསམ་བློ་གཏོང་སྟངས། ཅིག་བདེ་སྐྱིད་ཡོང་ཡག་ལ་ཡ་ད། མིའི་བྱམས་བརྩེ་ཟེར་ཡག་དེ་ད་གཅིག་པུ་ཆགས་བསྡད་ཀྱི་ཡོད་རེད། གལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་དེ་རིང་འདི་ཁྱེད་རང་ཚོ་མི་མང་པོ་ཅིག་ཨ་ནི་ངས་ད་ལོ་80་འཁོར་རེད་ད། སྐྱེས་སྐར་གྱི་ཅིག་དུས་དྲན་ཡིན་ཟེར་ད་འདི་ཡོང་དུས་ཅིག་མཛད་སྒོའི་རྣམ་པ་རུ་བྱས་བྱས་ཅིག་སེམས་ལ་ཡང་ཏོག་ཙམ་ཅིག་དངངས་སྐྲག་ཡོད་པའི་བཟོ་འདྲ། ཡང་ཅིག་གིས་པའི་ཉི་མ་མ་འཁྱོལ་བའི་བཟོ་འདྲ། ཡང་ཞེད་སྣང་བྱེད་ཡག་བཟོ་འདྲ་དེ་འདྲས་ད་ཡོད་མ་རེད། ཚང་མ་ལ་བསམ་བློའི་ནང་གློད་བཞག་པ་ཅིག་དེ་ད་ང་ཚོ་མིའི་ལྷན་སྐྱེས་ལ་བརྩེ་བ་ཟེར་ཁོ་ལྷན་སྐྱེས་ལ་ཡོད་བསྡད་མཁན་ད་འདི་ད་ང་རང་ཚོ་གཅིག་གིས་གཅིག་ལ་ཡ་བརྩེ་བའི་ཨ་ནི་ཚོར་བ་རུ་དེ་མི་ལ་སྤྲད་སོ་སོའི་ཚོར་བ་དེ་མྱངས་བྱས་ཡོང་དུས་ཨ་ནི་ང་ཚང་མ་ལ་སྐྱིད་པོ་ཞིག་འདུག་བ་རེད་བ་ཡ། ཁྱེད་རང་ཚོ་ཡིན་ནའི་ངའི་གདོང་ལ་ཡར་བལྟས་བྱས་སེམས་ནང་ལ་དགའ་པོ་རུ་ཞིག་ངས་ཁྱེད་རང་ཚོའི་གདོང་ལ་མར་བལྟས་བྱས། ཨ་ནི་སེམས་ལ་དགའ་པོ་ཡོང་ཡག་ཅིག་འདུག་བ། བྱས་ཙང་ཀ་ཆོས་ཡོད་ནའི་རེད་མེད་ནའི་རེད་གང་ལྟར་བརྩེ་བ་ཟེར་ཡག་དེ་གང་ལྟར་མི་ཙམ་དུ་མ་ཟད་པའི་དུད་འགྲོ་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཞིག་རེད་ལ། ལྷག་པར་དུ་ང་ཚོ་མི་ལ་ཡ་ཅིག་སེམས་ལ་རེ་དོགས་ལུ་གུ་རྒྱུད་ཀྱི་དང་རྣམ་རྟོག་མང་པོ་ཞིག་བྱས་ནས་དེ་འདྲས་ཀྱི་ཐོག་ནས་བསམ་པ་འཁྲུག་བསྡད་ཡག་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་དེའི་སྨན་དེ་བྱམས་བརྩེ་བསམ་པ་རྣམ་དག་གི་བྱམས་བརྩེ་བྱུང་ན་ཨ་ནི་དངོས་གནས་དྲང་གནས་ཀྱི་མིའི་སེམས་འཁྲུག་བསྡད་པ་ཁོ་ད་ཕར་ཞི་ལྷོད་ཆགས་ཐུབ་ཡག་ལ་ཏན་ཏན་ཕན་ཐོགས་འདུག་བ། ཟེར་ད་དེ་རིང་དེའི་དཔེ་མཚོན་གཅིག་རེད། བྱམས་བརྩེ་ཟེར་ཡག་དེ་གི་ཅིག་གི་ག་འདྲའི་ཅིག་གི་ད་ཅིག་ཚོར་བ་རུ་སླེབས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་ད་གའི་བར་ན་ག་ཏོ་ཤེས་ཐུབ་ཡག་ཅིག་རེད། ས་དེ་འདྲ་ཡིན་དུས་དེ་རིང་ཡང་འདྲ་དུས་ཚོད་དེ་ཁྱེད་རང་ཚང་མ་ལོ་དགའ་བཞིན་སྤྲོ་བཞིན་དེ་འདྲའི་ཅིག་གི་ཐོག་ནས་ད་དེ་ཡོང་པ་རེད། དེ་ཡོང་ནས་ད་ཁ་སང་དང་དེ་རིང་ཉི་མ་གཉིས་དེ་ཕལ་ཆེར་གཅིག་བྱས་ན་ཁྱེད་རང་ཚོ་ཉིན་གུང་ལྟོ་ཆས་ཡག་པོ་ཞིག་རག་ཨ་ཡོད་ན། རེད་དེ་ཡིན་ནའི་ལྟོ་ཆས་མ་རག་ནའི་གང་ལྟར་སེམས་ཀྱི་ཨ་ནི་བདེ་སྐྱིད་ཡོང་ཡག་གི་བས་ད་ཟས་རུ་ཅིག་བསམ་བློའི་ཟས་རུ་ཅིག་ཁོ་འཚོ་བསྡད་དུས་ག་ད་སྐྱིད་པོ་འདུག་བ། དེ་འདྲ་ཡིན་དུས་ད་བ་འདི་ང་ཚོ་ག་རེ་བསླབ་བྱ་ལེན་དགོས་རེད་ལབ་ན། ང་རའི་ངོས་ནས་ལོ་80་ཕྱིན་པའི་མི་རྒན་གཅིག་གིས་མི་ཚེའི་ནང་ལ་བྱམས་བརྩེ་ཟེར་ཡག་དེ་ཕན་ཐོགས་ཆེ་ཤོས་ཡོད་བསྡད་པ་ཅིག་གིས་བྱུང་བསྡད་ཡོད། ཁྱེད་རང་ཚོ་ཡང་མི་རྒན་ལོ་80་ལོན་པའི་ཉམས་མྱོང་འདི་ཁྱེད་རང་ཚོས་བསླབ་བྱས། ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་བྱམས་བརྩེ་ལྡན་པ་ཅིག་བྱེད་རོགས་གྱིས། ཨ་ནི་ང་ཚོ་དེ་ཡོད་བསྡད་པའི་འདི། ང་ཚོ་བོད་དོན་ཐོག་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ཤ་ཚ་སེམས་ཁུར་ཐེངས་མ་གཅིག་དང་དུས་གཅིག་མ་ཡིན་པ་ལོ་ནས་ལོ་བསྟུད་ནས་ད་སེམས་ཁུར་རྒྱབ་སྐྱོར་འགྱུར་བ་མེད་པ་བྱས་ནས་ད་གནང་མཁན་ཁྱེད་རང་ཚོ་དེ་དངོས་སུ་ཁྱེད་རང་ཚོ་ད་ཁ་ཤས་འདུག་ཕེབས་ཡོད་རེད། ཨ་ནི་ཁྱེད་རང་ཚོ་བརྒྱུད་ནས་ང་ཚོ་བོད་ཀྱི་བདེན་དོན་ཐོག་ལ་ཡ་སྔ་ཕྱི་བར་གསུམ་ལ་ཤ་ཚའི་སེམས་ཁུར་བླངས་ནས་ཅིག་རྒྱབ་སྐྱོར་གནང་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་དུང་ཡིན་ན་ཡང་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ཆོས་ཟེར་ལབ་དུས་སངས་རྒྱས་པའི་ད་ནཱ་ལེནྡྲའི་མཁས་པ་ཚོས་གཏན་ལ་ཕབ་བཞག་པའི་ད་ཆོས། དངོས་གནས་དྲང་གནས་ཀྱི་ད་ཁ་སང་ཁ་ཉིན་ཁ་སང་ངས་ལབ་ཡག་དེ་རེད། ཁ་སང་ད་དེ་རིང་ལབ་བསྡད་ཡག་དེ་གང་ལྟར་ཅིག་ལྟ་གྲུབ་ཀྱི་རྣམ་གཞག་ཟེར་མཁན་དེ་ཞེ་པོ་ཅིག་གི་བརླིང་པོ་ཞིག་རེད་འདུག་ག་དེ་ང་ཚོ་བོད་པས་དུས་ད་ལྟ་ཡིན་ནའི་བདག་པོ་རྒྱབ་ནས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གང་ལྟར་བོད་དོན་དེ་མིའི་བསམ་བློ་གཏིང་ཟབ་པོ་བཏང་ནས་ཨ་ནི་གྲུབ་བསྡད་པའི་ཅིག་ལྟ་གྲུབ་གཏིང་ཟབ་དེ་ང་ཚོ་བོད་པས་བདག་པོ་རྒྱབ་ནས་བསྡད་ཡོད་རེད། དེ་འཛམ་བུ་གླིང་སྤྱིའི་སྤྱི་ནོར་རེད་ཟེར་ལབ་ཐུབ་ཀྱི་རེད། ད་ཁྱེད་རང་ཚོ་བོད་དོན་ལ་རྒྱབ་སྐྱོར་བྱས་ཏེ་དེ་ཅིག་ཉམས་པ་མེད་པ་ཕར་ཟིན་ཐུབ་ཡག་ཅིག་གི་ད་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བོད་པའི་རིག་གཞུང་ཟེར་ལབ་པ་ཡིན་ན། བོད་པའི་གོམས་གཤིས་ཟེར་ལབ་པ་ཡིན་ན་འཚེ་བ་མེད་པའི་རིག་གཞུང་རེད། འཚེ་བ་མེད་པ་ཟེར་ཡག་དེ་ རྩ་བ་དེ་བྱམས་བརྩེའི་རིག་གཞུང་ཆགས་བསྡད་ཡོད་རེད། བྱམས་བརྩེའི་རིག་གཞུང་ཡིན་དུས་ཙང་ནས་འཚེ་བ་མེད་པ་རང་བཞིན་ཡོང་གི་ཡོད་རེད། འཚེ་བ་མེད་ན་ཞི་བདེ་ཡོང་ཡོད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་བོད་ཀྱི་ད་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པའི་རིག་གཞུང་ལོ་སྟོང་ཕྲག་ལྷག་རིང་ལ་ཡང་ང་ཚོས་བདག་པོ་བརྒྱབ་ནས་ཡོད་བསྡད་པ་འདི་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡོང་ཐུབ་ཡ་ཅིག་ལྷག་པར་དུ་ཡང་རྒྱ་ནག་ལོ་རྒྱུས་ཀྱི་ཐོག་ནས་ནང་པའི་ལུང་པ་རེད། ད་རྒྱ་ནག་མི་མང་ད་དུང་ཕྱུར་མང་པོ་ཡོད་བསྡད་པ་ད་དེའི་དེ་ལ་ཡང་ཏན་ཏན་ཕན་ཐོགས་ཡོང་ཐུབ་ཡ་ཅིག་ཏན་ཏན་རེད། ས་དེ་འདྲ་ཡིན་དུས་ད་རེས་ཁ་སང་རྒྱ་རིགས་ནང་ལ་ཡིན་ནའི་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་འདུག་ལ། འོ་ད་ང་ཚོ་རྒྱབ་སྐྱོར་གནང་མཁན་ཚོ་ཡིན་ནའི་གང་ལྟར་བོད་ཀྱི་གནས་ཚུལ་དེ་བོད་མི་ས་ཡ་དྲུག་དེ་སྒོར་སྒོར་གཅིག་གི་ཆུང་ཆུང་གཅིག་གི་དོན་དག་མ་ཡིན་པ། ཅིག་ཐད་ཀར་ཨེ་ཤ་ཡའི་ལུང་པ་དེ་བརྒྱུད་ནས་ད་འཛམ་བུ་གླིང་སྤྱི་ལ་ཡ་ཕྲན་བུའི་ཕན་ཐོགས་ཡོང་ཐུབ་ཡ་ཅིག་གི་ད་ཏན་ཏན་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་ཅིག་གི་འཚེ་བ་དང་དངངས་སྐྲག་དང་འཇིགས་སྣང་ཅིག་ད་དེ་འདྲས་ཀྱི་ཐོག་ནས་ཅིག་པའི་སེམས་ལ་ཡ་ཅིག་མ་བདེ་ཡོང་བསྡད་ཡ། སེམས་ལ་མ་སྐྱིད་པ་ཡོང་བསྡད་པ། འོ་ད་དེ་ཚོའི་ཕལ་ཆེར་དེ་ཚོ་མང་པོ་ཅིག་ཚབ་བྱས་བྱས་ཁྱེད་རང་ཚོ་བོད་དོན་གྱི་ཐོག་ལ་ཡ་རྒྱབ་སྐྱོར་དང་བདེན་རྒྱབ་གནང་མཁན་ཚོ་ང་ཐུགས་རྗེ་ཆེ་ཞེས་ལབ་སྙིང་འདོད། ཕལ་ཆེར་ལབ་ཐུབ་ཀྱི་རེད། ཨ་ནི་བོད་ཀྱི་ཁོར་ཡུག་སྐོར་དེ་ཞེ་དྲག་གལ་ཆེན་པོ་རེད། ད་དེ་འདྲ་ཅིག་རེད་ཤག་ཨ་ནི་ཁྱེད་རང་ཚོས་བསྟོད་བསྔགས་ཞེ་པོ་ཅིག་བཏང་གནང་བྱས། ང་མི་དགའ་པོ་ཅིག་ལ་ཡ་ང་རང་Simple Buddhist monk ཟེར་བསྡད་ཀྱི་ཡོད། ང་ཁྱེད་རང་ཚོས་བསྟོད་ར་ག་ཚོད་བཏང་ནས་ང་དགེ་སློང་ཅིག་ཡིན་བསམ་པ་དེ་མ་གཏོགས། བསྟོད་ར་ཞེ་པོ་ཅིག་བཏང་དུས་ང་ཡ་གཏིང་ག་ཡ་ཐོར་ཐོར་ཐོར་འདྲ་ག་གེ་མེད་ད། ཤེས་སོང་ང་། སྔ་མོ་ཞི་བདེའི་གཟེངས་རྟགས་རག་པའི་ཁ་ཐུག་ལབ་ཡིན། ཞི་བདེའི་གཟེངས་རྟགས་རག་པ་རེད། ད་ཡག་པོ་རེད། ང་དགེ་སློང་ཅིག་མཐོ་རུ་འགྲོ་ཡ་ཡོད་མ་རེད། དམའ་རུ་འགྲོ་ཡ་ཡོད་མ་རེད་ཅེས་བཤད་བསྡད་ཀྱི་ཡོད། ད་ཡིན་ནའི་ད་ག་རེད་བ། མ་གཞི། ཏོག་ཙམ་ཀླད་པ་ཏོག་ཙམ་ཡོད་ན་མིས་བསྟོད་ར་བཏང་བསྟོད་ར་བཏང་པའི་ཁ་ཐུག་ལ་ཡ་སོ་སོ་ཡ་གོག་གོག་རུ་ཆགས་བྱས། ཨེ་ནི་ལྒང་བུ་ལ་ཕུ་བརྒྱབ་པའི་བཟོ་འདྲ་ཆགས་བྱས་གང་ཚོད་ཟེར་ན་ལྒང་བུ་དེ་བག་ཆགས་ཐེབས་ཉེན་ཁ་ཡོད་རེད། དེ་ལས་སོ་སོ་དང་པོ་ནས་དགེ་སློང་Simple Buddhist monk ཡིན་བསམ་པ་བྱས། སོ་སོའི་སྒོ་གསུམ་གྱི་སྤྱོད་པ་དེ། ཅི་བྱེད་གཞན་དོན་ལ་འགྱུར་ཐུབ་པ་ཅིག་གིས་སོ་སོས་དམ་བཅའ་བཞག་ཡོད་རེད། ཉམས་ལེན་བྱེད་ཀྱི་ཡོད་རེད། ད་འདུག་སེ་ཕྱིན་བཞག་ན། སོ་སོའི་སྐྱིད་པ། མི་ལ་ཕན། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཡ་འདི་རེད་བ། ད་འདུག་སེ་ད། ཨ་ནི་ནན་སི་པེ་ལོ་སི་གིས་འདི་རོ་སི་ཝེལ་གྱིས་སྤྲད་པའི་ཆུ་ཚོད་འདི་སྐོར་ལ། ཁྱེད་རང་གིས་གསུངས་སོང་ང་། ངས་འདི་ཁྱེད་རང་ཚོ་གིས་འདི་ལོ་རྒྱུས་ཅིག་ལབ་གི། ང་ཆུང་ཆུང་སྒང་ལ་ཡ། ད། སྤྱི་ལོ་1940། ཕལ་ཆེར་46ཡིན་ན་དེ་འདྲ་ཅིག་ཁ་ཐུག་རེད། དམག་ཆེན་གཉིས་པ་བས་ཐག་ཆོད་ཡོད་མ་རེད། དེ་འདྲ་ཅིག་ཁ་ཐུག་དེ་ཨེ་ནི། ཊོལ་སི་ཊོ་ཡི་ཟེར་དེ་བྱས། ཨེ་ནི་President Roosevelt ད་སྙན་གྲགས་ཅན་གྱི་ཨ་རིའི་སྲིད་འཛིན་དེ་གིས་ཕྱག་བྲིས་བྱས། ཨེ་ནི་ཆུ་ཚོད་བྱས། ཨེ་ནི་དངུལ་གྱིས་བཟོས་བྱས་པ་ཅིག་གི་སྔ་མོའི་གྲུ་གཟིངས་དེ་རླུང་གྲུ་དང་དེ་འདྲ་ཅིག་ཡོད་རེད། ཨེ་ནི་དེ་དུས་སྐད་སྒྱུར་བྱེད་མཁན་དེ་འདི་རེད། ད་ལྟ་བྱང་ངོས་པ། སྐུ་མདུན་སྐུ་གོང་མའི་ཕལ་ཆེར་སྤྱི་ལོ་1913་14དུ་ཨིང་ལན་ལ་ཡང་སློབ་སྦྱོང་བཏང་བ་རྣམ་པའི་གྲས་ཀྱི་མི་གཅིག་རེད། ཁོང་ང་ཚོའི་ཕྱི་འབྲེལ་ལས་ཁུངས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། ཁོང་གིས་ད་ཨ་མི་རི་ཀའི་ད་དེ་དུས་ད་སྐུ་ཚབ་ཞུ་དགོས་རེད་པས། ད་ཁོང་ཚོ་མ་གིའི་བདེ་སྐྱིད་གླིང་ག་བསྡད་བསྡད་དུས་ཨེ་ནོ་ཡ་སྐྱིད་པོ་ང་ནམ་རྒྱུན་ནས་ཡང་དེ་བ་ཅིག་གློག་ཆས་བཟོ་ཡ་བཟོ་རོགས་དེ་འདྲའི་སྐྱིད་པོ་རོགས་བྱེད་དགོས་རེད། ད་སྐྱིད་པོ་ངོ་ཤེས་ཀྱི་ཡོད། སྐྱིད་པོ་གིས་ཨེ་ནི་ཨ་མི་རི་ཀའི་སྐུ་ཚབ་དེ་གི་ཆུ་ཚོད་ཞིག་འདུག་ཟེར། ང་ཆུ་ཚོད་ལ་དགའ་པོ་ཡོད་རེད། ཆུང་ཆུང་སྒང་ལ། བྱས་ཙང་ཨེ་ནི་ཆུ་ཚོད་དེ་སྔོན་ལ་འཁྱེར་ཤོག་ལབ་ཡིན་ངས་དེ། མཇལ་ཁ་མ་དགོས་བྱས། མཇལ་ཁ་སང་ཉིན་གནངས་ཉིན་གཞི་ནས་བྱས་རེད། ཨེ་ནི་ཆུ་ཚོད་ཞིག་འདུག་ཟེར། ཆུ་ཚོད་དེ་སྔོན་ལ་འཁྱེར་ཤོག་ལབ་ཡིན་ངས་དེ། འདུག་ཟེར་དུས་ད་ཆུ་ཚོད་དེ་ངའི་ལག་པར་སླེབས་རེད། དངོས་གནས་བྱས་ན་འདི་མཉམ་དུ་ལ་རོ་སི་ཝེལ་གྱི་མི་ཁོ་རང་གི་སྐུ་པར་བྱས། དེའི་ས་ཡིག་བྱས། ཨེ་ནི་ཕྱག་བྲིས་ཤིག་འདུག་ཕྱག་བྲིས་དེ་ནི་ང་སྤུ་གུ་ཆུང་ཆུང་བྱས་ཆུ་ཚོད་དེ་མ་གཏོགས་དངུལ་གྱི་གྲུ་གཟིངས་རུ་དེ་ངས་རྩེད་མོ་རྩེ་ཡ་རུ་ཁྱུག་ཅིག་རྩེད་མོ་རྩེ་ནི་ཆུའི་སྒང་ལ་བཞག་པ་ཡིན་ན་ཁོ་ནི་དངུལ་གྱིས་བཟོས་བཞག་པ་ཅིག་ལྗིད་ཁོག་ལྗིད་ཁོག་ཏུ་མར་ཆུ་ལ་ཐིམ་འགྲོ་གི། ཨེ་ཆུའི་སྒང་ལ་རྩེད་མོ་རྩེ་ཡ་ཕན་ཐོགས་ག་གེ་མི་འདུག་བ། ཨེ་ནི་ཡི་གེ་དེ་ནི་དངོས་གནས་བྱས་ན་གལ་ཆེན་པོ་ཞིག་རེད་པ། ཡི་གེ་ཁྱོན་མཐོང་ཡོང་བ་ན། ད་ཡི་གེ་དེ་ངོ་བཤུས་ཤིག་ན་ནིང་ད་ཨོ་བྷ་མ་ཐུག་དུས་ཙང་ནས་ཨོ་བྷ་མ་གིས་ཡི་གེ་དེ་ངོ་བཤུས་ཤིག་གནང་སོང་། ད་ལོ་ཕལ་ཆེར་50། 60་ཕྱིན་པའི་རྗེས་ལ་ཨ་ནི་ཡི་གེ་དེ་གཞི་ནས་མཐོང་བ་རེད། ད་ཡི་གེ་ངོ་ཤེས་ཏེ། སྤུ་གུ་ཆུང་ཆུང་ཆུ་ཚོད་དེ་དགའ་པོ་ཞེ་པོ་བྱས། ཡི་གེ་ལ་དོ་སྣང་གང་ཡང་ཡོད་མ་རེད། ད་འདུག་ཕྱིན་པ་རེད། བྱས་ཙང་འོ་ད་དེ་ཡ་དེ་ཆུ་ཚོད་དེ་ལོ་རྒྱུས་ཤིག་ང་ལབ་ཀྱི་འདུག་ཨ་ནི་ཆུ་ཚོད་དེ་བར་སྐབས་ཡང་ཁོ་ངས་དེ་བ་ཅིག་འཕྲུལ་ཆས་འདྲ་ལས་ཀ་བྱེད་པའི་ཁ་ཐུག་ལ་ཡ་ལྕགས་ཁབ་ལེན་ཅིག་ཁྲིད་ལ་ཡ་ངས་ཆུ་ཚོད་དེ་ཨམ་ཕྲག་ལ་ཡོད་པ་བྱས། འདུག་སེ་ལས་སྐོར་ཆགས་བྱས། དེ་ནས་ལྕགས་ཁབ་ལེན་ཤུགས་ཆེན་པོ་ཡོད་པ་ཡིན་དུས་ཆུ་ཚོད་ཀྱི་མདའ་དེ་མ་འགྲོ་མཁན་ཆགས་ཏེ། ཨ་ནི་རྒྱ་གར་བཏང་པ་ཡིན། རྒྱ་གར་བཏང་ནས་ངས་དེ་འབྲས་ལྗོངས་རྒྱལ་སྲས་བླ་མ་ལ་ཡ་བསྐུར་བྱས་རྒྱ་གར་ལ་བཟོ་བཅོས་རྒྱག་བསྐུར་བ་རེད། ཨ་ནི། ཟིང་འཁྲུག་ལངས་པའི་རྗེས་ལ་ཡ་ང་རྒྱ་གར་ལ་འབྱོར་དུས་ཙང་ནས་ཆུ་ཚོད་འདི། མ་རེད་མ་རེད། 56་ལོ་ལ་ཡ་ངས་ཆུ་ཚོད་འདི་རྒྱ་གར་ལ་འཁྱེར་ཡོང་བྱས། རྒྱ་གར་འདི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་པ། སུད་སི་ཇི་ནི་ཝ་ལ་གཞུང་ཚབ་བྱས་སྡོད་མཁན་ཅིག་ཡོད་རེད། ངས་ཁོང་ལ་ཡ་ཆུ་ཚོད་འདི་བཟོ་བཅོས་རྒྱབ་རོགས་གྱིས་ཟེར་ངས་སྤྲད་པ་ཡིན། 56་ལོ་དེ། ད་འདི་ནས་57། 58། ཨེ་ནི་59། ད་ཟིང་འཁྲུག་ལངས་ནས་ཚུར་ཡོང་པའི་ཁ་ཐུག་ལ་ཡ་ང་མ་གི་དེ་ཡང་ད་ཏྲེས་པུར་ནས་རི་ལི་ནང་མར་ཡོང་བྱས་ཤི་རི་གུ་རི་ལ་ཡ་རི་ལི་ཆུ་ཚོད་12་ཕལ་ཆེར་ད་འགག་བསྡད་པ་ཞིག་འདུག་དེ་བསྡད་བྱས་དེ་ཀ་རྡོར་ཁུལ་ནས་བོད་རིགས་མང་པོ་ཞིག་སླེབས་བསྡད་ཤག་ཨེ་ཁོང་ཚོ་བོད་རིགས་ཚོ་ངས་འཚམས་འདྲི་བྱས། དེ་དུས་འབྲས་ལྗོངས་རྒྱལ་སྲས་བླ་མ་ང་ཐུག་ག་ཕེབས་བྱུང་། ཨེ་ནོ་ཆུ་ཚོད་འདི་བསྣམས་ཕེབས་བྱུང་། རྒྱ་གར་གཞུང་ཚབ་ཇི་ནི་ཝར་ཡོད་བསྡད་པ། ཇི་ནི་ཝར་རེད་དེ་ག་བ་ཡིན་ན་དེ་ད་ལྟ་སུད་སི་ད་འགྲོ་ཞིག་ཡོད་བསྡད་པ་དེ་ཨེ་ནི་ཆུ་ཚོད་བཟོ་རྒྱུ་ཞིག་གནང་ཞེས་པ་དེ་ཆུ་ཚོད་འདི་འདི་ཡིན་ས། ཨེ་ནི་ཆུ་ཚོད་ཁོ་ཡི་མི་སྟབས་བདེ་པོ་ཞེ་པོ་ཞིག་རེད། ངས་ཆུང་ཆུང་སྒང་ནས་མི་མ་ཐུག་གོང་ནས་ཕྱག་རྟགས་ཆུ་ཚོད་འཁྱེར་ཤོག་ཟེར་ལབ་ཡིན་ལབ་ཡིན་ལ་ཆུ་ཚོད་ཁོ་ཡི་ང་ལ་བརྩེ་བ་རུ་བྱས་བྱས་ཟིང་འཁྲུག་ལངས་པའི་ཁ་ཐུག་དེ་བོད་ལ་མ་བསྡད་པ་བྱས་སུད་སི་ལ་ཕར་བཟོ་བཅོས་རྒྱག་ཕར་ཕྱིན། ང་དེ་ཟིང་འཁྲུག་ལངས་ནས་ཟླ་བ་བཞི་པའི་ནང་ལ་སྤྱི་ཟླ་བཞི་པའི་59་སྤྱི་ཟླ་བཞི་པའི་ནང་ལ་རྒྱ་གར་ལ་འབྱོར་བའི་ཁ་ཐུག་ལ་ཡ་ཨེ་ནི་ཆུ་ཚོད་དེ་ང་སྒུག་བྱས་བསྡད་ཟེར། ཆུ་ཚོད་དེ་ཡ། སྒྲུང་ལུགས་དེ་འདྲ་བྱས་པ་རེད། བྱས་ནས་ཨེ་ནི། ད་ནམ་རྒྱུན་ནས་དེ་རིང་ཡང་ད་འཁྱེར་ད་མེད། དེ་རིང་འཁྱེར་ཡ་མེད། གཞན་ག་ད་ང་ཕ་གི་ང་རང་ནམ་རྒྱུན་ད་ཁ་འདོན་བྱེད་སྡོད་སའི་དེ་ཁྲིད་དེ་ཅོག་ཙེ་བྱོས་དེའི་འཕྲོ་དེའི་ནང་དེ་བླུགས་བཞག་ཡོད། འཛོམས་འཛོམས་ཚུར་བཏོན། ཆུ་ཚོད་ཀྱི་རྟགས་བྱས་ཡང་ལྡེ་མིག་ཅིག་བརྒྱབ་ཡང་དེ་འོ་སོགས་བཞག་བཞག་ཡོད། ངས་དེ་ནན་སི་པེ་ལོ་སི་ལ་དེ་ལབ་ཀྱི་ཡིན། ད་ཁྱེད་རང་གིས་ངས་མ་གཅིག་མཐོང་ཚར་རེད། ཁྱེད་རང་དེ་དོ་སྣང་རུ་བྱས་པ་ཡིན་ཙང་གྲོས་ཚོགས་འཐུས་མི་ག་རུ་གཅིག་གིས་དོ་སྣང་རུ་བྱས་བྱས་ང་སྐད་ཆ་དྲིས་ཀྱི། ཐེངས་མ་གཅིག་ཕྱིན་པའི་ཁ་ཐུག་ང་ཆུ་ཚོད་འཁྱེར་ཕྱིན་པ་ཡིན། ཁོ་ཚོ་ཆུ་ཚོད་བསྟན། ནན་སི་པེ་ལོ་སི་གིས་མཐོང་ཡོད་རེད། ཙང་དེ་གིས་དེ་ལབ་སོང་ཨ། ད་ག་རེད། གཞན་གང་ཡང་མི་འདུག་ཡ། དེ་ཚང་མ་ལོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་རིང་དེ་ཞལ་ན་འདྲ་པའི། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ད་ལྟ་ཨ་ནི་ཐུགས་རྗེ་ལེགས་འབུལ་གྱི་མཛད་རིམ་མཇུག་སྡོམ་གྱི་གསུང་བཤད་དེ་ཐུགས་ཆེ་ནས་མཇུག་སྒྲིལ་གནང་སོང་། དེ་བྱེད་དུས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་དང་དེ་མིན་གཞན་དག་གི་མཛད་རིམ་སྐོར་ལ་ཨ་ནི་ས་གནས་འདིའི་ཆོས་ཞུ་གནང་མཁན་དང་འདི་ན་མཉམ་ཞུགས་གནང་མཁན་ཚོ་གི་དགོངས་ཚུལ་ཁ་ཤས་ཤིག་བཀའ་འདྲི་ཞུས་པ་ཡིན། དེ་ཡི་གཤམ་ལ་འདུག་སེ་བྱས་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། ད་ལྟ་གསན་གཟིགས་གནང་མཁན་ཚོ་ལ་ངོ་སྤྲོད་ཞུ་བ་ལ་ཉི་མ་གཉིས་ཀྱི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཇ་སྟོན་དང་ཨ་ནི་བརྟན་བཞུགས་ཀྱི་འབྲེལ་བའི་ཨ་ནི་ས་གནས་ཁག་མང་པོ་ཅིག་ནང་ལ་ད་བོད་མི་གཙོ་བོ་བྱས་པའི་ཧ་ལམ་མི་15000་ལྷག་ཙམ་འདུག་སེ་འདུ་འཛོམས་གནང་བ་རེད། བྱས་ཙང་དེ་བྱེད་དུས་ད་འདིའི་མཛད་རིམ་དང་དེ་ཚོའི་ཐོག་ལ་ཨ་ནི་སྤྱིར་བཏང་གི་དགོངས་འཆར་ག་རེ་ཡོད་མེད་དང་ཨ་ནི་གཟིགས་ཚུལ་ག་འདྲ་བྱུང་མེད་དེ་སྐོར་ལ་བཀའ་འདྲི་ཞུ་བ་ཡིན། དང་པོ་དེ་དཀོན་མཆོག་ལགས། དཀོན་མཆོག་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དཀོན་མཆོག་ལགས་དྲི་བ་དང་པོ་དེ་ཡིན། ད་ཁྱེད་རང་གྲ་སྒྲིག་བྱེད་མཁན་གྲས་རེད། དེ་བྱེད་དུས་ད་ད་ལྟ་བར་དུ་ཅིག་བརྟན་བཞུགས་དང་ཨ་ནི་དེ་ནང་བཞིན་གྱི་ད་ཐུགས་རྗེ་ལེགས་འབུལ་མཛད་རིམ་དེ་ག་འདྲ་ཡོང་གི་འདུག་ལོ། ད་ཧང་སང་ཡ་རེད། ཧང་སང་ཡ་རེད། ཨ་ནི་ད་ལོ་སྤྱིར་བཏང་གི་ད་འདི་ལ་ལས་ནིའུ་ཡོག་གཅིག་པུ་མ་ཡིན་པར་འཛམ་གླིང་ད་ས་ཕྱོགས་མང་པོ་ཅིག་ལ་གོ་སྒྲིག་གནང་ཡོད་རེད། དེ་ནི་ཚང་མ་ཧ་ལས་བྱུང་ཡོད་རེད་བསམ་གི་ཡོད་ལ། ཨ་ནི་ད་ག་ནང་གི་ད་ལོ་འདི་ལས་དཔེ་མི་སྲིད་ཡག་པོ་བྱུང་སོང་ཟེར་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་ཁྱེད་རང་ད་ལྟ་ཌེན་ཝར་གྱི་ས་གནས་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ཡིན་དུས་ད་ས་གནས་རང་ནས་མི་ག་ཚད་ཕེབས་ཡོད་མེད་དེ་སྐོར་ལ་ཅིག་ངོ་སྤྲོད་གནང་རོགས་གནང་། ཨ་ནི་སྤྱིར་བཏང་ང་ཚོ་གི་སྡེ་ཚན་གསུམ་འདྲ་པོ་ཞིག་བགོས་ཡོད་རེད། སྡེ་ཚན་གཅིག་དེ་ཕར་ལ་འཁྲུངས་སྐར་དུས་ཆེན་གྱི་ད་གོ་སྒྲིག་གནང་ཡ་གཅིག་ཨ་ནི་དེའི་ནང་ལས་ཨ་ནི་ད་ཚོ་གཅིག་དེ་ཨེལ་ཨེ་ལ་ཕར་དེ་ནས་འཁྲུངས་སྐར་དངོས་གནས་ཀྱི་མཛད་སྒོ་དེ་ལོ་སི་ཨན་ཇེ་ལེ་སི་ཡིན་དུས་དེ་ལ་ཕར་ཕེབས་ཡོད་རེད། ཨ་ནི་ནིའུ་ཡོག་ལ་ཕལ་ཆེར་མི་30་ནས་40་བར་ཕེབས་ཡོད་ཞུ་ཡ་ཡིན། ཨ་ལས་ལགས་སོ། ཨ་ནི་ད་རིང་གི་རྣམ་པ་ཚོ་ཡང་བརྟན་བཞུགས་ཕུལ་བའི་སྒང་ལ་ཡིན་པ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་སྐུ་གཟུགས་ཡག་པོ་ཡོད་པ་དང་ལྷག་དོན་དུ་དགུང་གྲངས་ད་རུང་ཡིན་པ་ཡིན་ནའི་20 30་དེ་འདྲའི་བཞུགས་ཀྱི་ཡོད་པའི་དེ་འདྲའི་ཞལ་བཞེས་བཀའ་ཕེབས་པའི་གནས་ཚུལ་དེ་འདྲའི་བྱུང་ཤག་དེ་ཚོའི་ཐོག་ལ་དཀོན་མཆོག་ལགས་རང་གི་སྒེར་ཐོག་ནས་རེད། ཡང་ཁྱེད་རང་གི་ངོ་ཤེས་པ་དེ་ཚོའི་ཐོག་ནས་ག་འདྲའི་གི་དགོངས་ཚུལ་ག་འདྲ་ཡོང་གི་འདུག་ད་ལྟའི་གནས་ཚུལ་དེ་དཔེ་མི་སྲིད་ཡག་པོ་རེད་བསམ་གྱི་ཡོད། སྤྱིར་བཏང་གི་བླ་མའི་གི་སྐུ་ཚེ་བརྟན་མི་བརྟན། བླ་མའི་གི་མཛད་པ་འཕྲིན་ལས་རྒྱས་མི་རྒྱས་ཟེར་ཡ་དེ་ད་ང་ཚོ་བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་རྣམས་ཀྱི་ལག་པ་ལ་ཡོད་རེད་བསམ་གྱི་ཡོད། ཨ་ནི་ག་རེ་ལབ་དགོས་རེད་གོ། ད་མཛད་སྒོ་ཅིག་གཅིག་པོ་ལས་ད་ཚང་མ་གྲ་སྒྲིག་བྱས་ལས་ཕེབས་ཡ་གཅིག་པོ་མ་ཡིན་པ། བླ་མ་གི་དངོས་གནས་ད་དགུང་ལོ་16་ནས་དགུང་ལོ་80་ལ་ཁོང་སྐུ་ངལ་བ་ཅིག་ཕྱག་ལས་མང་པོ་ཞིག་གནང་ཡོད་རེད། ད་དངོས་གནས་དགུང་ལོ་80་ཕེབས་འདུག་བསམ་ཡ་ཅིག་གི་སོ་སོ་མ་ཉིད་དུ་བསམ་མནོ་ཞིག་བཏང་ནས། ཨ་ནི་ཆོས་ཀྱི་ཐོག་ལ་ཡིན་ན་འདྲ། སྲིད་ཀྱི་ཐོག་ལ་ཡིན་ན་འདྲ། ད་བླ་མ་ལ་ཞབས་ཕྱི་ཞུ་ཡ་ཅིག་དང་བླ་མ་སྐུ་ཚེ་ཞབས་པད་བརྟན་ཡ་གི་ཆེད་དུ་བོད་ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་སོ་སོས་སོ་སོ་གི་འགན་ཅིག་ཁུར་ལས་ཕྱག་ལས་ཤིག་གནང་ན། ཨ་ནི་ཏན་ཏན་བླ་མ་གསུང་ཡ་ནང་བཞིན་ཞིག་འགྲོ་གི་རེད་བསམ་གྱི་ཡོད། འོ་ཡ། དཀོན་མཆོག་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་རང་གི་བོད་རིགས་སྤུན་ཟླ་ཡོངས་རྫོགས་ལ། ཨ་ནི་ད་རྒྱལ་བ་རིན་པོ་ཆེ་དགུང་ལོ་80་ཕེབས་ཡོད་རེད། དེ་ཡིན་དུས་ཨ་ནི་ད་ཚང་མ་གི་ཐུགས་ཤེས་མ་འགྲོ་བ་ཅིག་ད་ལྟ་ཕྱག་ལས་གནང་དང་གནང་བཞིན་པ་རྣམས་མུ་མཐུད། ཨ་ནི་ད་ལྟ་ཕྱག་ལས་ཡང་སོ་སོ་གི་ལྟོ་གོས་གཅིག་པུ་འགྲིག་ན་འགྲིག་བསྡད་སོང་ཡ་དེ་ཚོ་ཨ་ནི་མ་ད་ལྟ་བསམ་མནོ་ཞིག་གཏོང་ལས། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་80་ཕེབས་ཀྱི་ཡོད་རེད། སོ་སོ་གི་ངོས་ནས་ད་གང་ཐུབ་ཐུབ་ཅིག་བྱེད་དགོས་བསམ་དམ་བཅའ་བརྟན་པོ་ཞིག་བྱེད་རོགས་གྱིས་ཟེར་ང་རང་གི་འབོད་སྐུལ་ཞུ་གི་ཡིན། ཨ་ནི་གོ་སྐབས་གནང་ཐུགས་རྗེ་གནང་། ཨོ་ཡ་ཡ། དཀོན་མཆོག་ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་ནས་ཁྱེད་རང་ངོ་སྤྲོད་ཅིག་གནང་རོགས་གནང་། ང་རང་མིང་འདི་ཨུ་རྒྱན་མཛེས་དཔོན་ལྷ་མོ་རེད་ལགས། ང་འབྲུག་ནང་ལ་རེད། ཨོ་ལགས་སོ། ད་ནི་འདི་ནང་ལ་འབྲུག་ནས་ག་ཚོད་ཙམ་ད་ནི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བརྟན་བཞུགས་ཀྱི་འདི་ནང་ལོགས་ལ་འབྲུག་ནས་ག་ཚོད་ཙམ་ཕེབས་ཡོད་དང་། Do you mean how many people are here? ང་བཅས་བརྟན་བཞུགས་ཀྱི་ནང་མི་བཅུ་ཐམ་དང་དེ་ལས་གཞས་འཁྲབ་མི་ང་བཅས་ཀྱི་ན་གཞོན་འབྲུག་པའི་ན་གཞོན་བརྒྱད་ཡོད་ར། ཨ་ནི་ད་ལྟ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉི་མ་གཅིག་གི་གསུང་ཆོས་གནང་བ་རེད། ཨ་ནི་དེ་ནས་བརྟན་བཞུགས་དེ་ནས་འཁྲབ་སྟོན་གནང་། དེ་ཚོའི་ཐོག་ལས་ཁྱེད་རང་རང་གིས་ག་འདྲས་བྱུང་སོང་བསམ་གྱི་ཡོད། ད་ང་རང་གི་སེམས་ནང་ཚོར་བ་དེ་ད་གཙོ་བོ་རང་སྔོན་མ་འབྲུག་ནང་སྡོད་པའི་གི་སྐབས་སུ་ལ་ད་ང་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་དེ་ག་ཡིན་ན་དེ་ཧ་གོ་མ་སོང་ལགས། ང་བཅས་འབྲུག་ནང་ཕྱི་ལོ་1999་ཙམ་མ་གཏོགས་ང་བཅས་ཀྱི་ཊེ་ལི་བི་ཞན་ཡོད་མ་རེད་ལགས། ད་ང་རང་ཨ་རི་ནང་འོང་དུས་ལ་དེ་གོང་ས་མཆོག་གི་མཛད་འཕྲིན་དེ་ཧ་ལས་པ་དང་དེ་མཛད་འཕྲིན་མང་པོ་ཡོད་ར་ལགས། ལོ་ངོ་60་ཙམ་གྱི་རིང་ལུ་ང་བཅས་ར་བོད་ཀྱི་ཆོས་དང་རིག་གཞུང་དེ་ཧ་ཅང་གི་གོང་འཕེལ་བཏང་ཡོད་ལགས། དེ་ལུ་དེ་རྗེས་སུ་ཡི་རང་ཡོད། དེ་ལས་ང་བཅས་ར་གི་གཙོ་བོ་ར་འབྲུག་པའི་གི་ན་གཞོན་མང་པོ་གིས་དེ་གོང་ས་རིན་པོ་ཆེ་མཆོག་གི་དེ་ཀི་དེབ་དང་དེ་མཛད་འཕྲིན་དེ་ཚོ་ལུ་དེ་དགའ་ཚོར་ཡོད་ལགས། ཨོ་ལགས་སོ། དེ་ནས་ཁྱེད་རང་ཚོ་ད་ལྟ་འབྲུག་ནས་འཁྲབ་སྟོན་བྱོས་དེ་གཞས་མིང་དང་ནང་དོན་ག་རེ་ལགས། དེ་གཞས་ཀྱི་མིང་དེ་ང་བཅས་ར་གི་རྩ་བའི་བླ་མ་གི་གླུ་གར་རེད་ལགས། དེ་གི་རྩོམ་པ་པོ་དེ་ང་བཅས་ར་གི་འབྲུག་གི་རྗེ་མཁན་པོ་སྤྲུལ་སྐུ་འཇིགས་མེད་ཆོས་གྲགས་ཀྱིས་བརྩམས་གནང་བའི་གི་གཞས་རེད་ལགས། དེ་གཞས་ཀྱི་དོན་དག་དེ་གཙོ་བོ་ར་ད་ང་བཅས་ར་ཆོས་ནང་ར་ང་བཅས་སློབ་མ་ཚང་མ་ལ་བླ་མ་ཡོད་ར་ལགས། དེ་བླ་མ་ཚང་མ་ལ་བླ་མ་ཡོད་ར་ལགས། དེ་ཨུ་རྒྱན་གུ་རུ་རིན་པོ་ཆེ་དེ་ང་བཅས་ར་གི་བླ་མ་ཚང་མ་གི་བླ་མ་རེད་ལགས། བླ་མ་གི་བླ་མ་རེད་ལགས། དེ་འབདཝ་ལས་བརྟེན་ཏེ་དེ་གི་དཔེ་དེ་ང་བཅས་ར་གོང་ས་རིན་པོ་ཆེ་མཆོག་སློབ་མ་ཙམ་གྱི་བླ་མ་མ་རེད། བླ་མ་ཙམ་གྱི་བླ་མ་ཨིན་མི་གི་དོན་ནི་རེད་ར། དེ་སོ། ཨོ་ཡ། བཀའ་དྲིན་ཆེ། ཐུགས་རྗེ་ཆེ། སྐུ་གཟུགས་བཟང་པོ་ལགས། ཐུགས་རྗེ་ཆེ་ལགས། ང་རང་ཚོ་མཚན་གང་ཡིན་ན་མིང་། ངའི་མིང་ལ་ངག་དབང་བསྟན་དར་ལབ་ཀྱི་ཡོད་ལགས། ནིའུ་ཡོག་ལ་བསྡད་ཀྱི་ཡོད་ལགས། ཨོ་ཡ་ཡ། ཨ་ནི་ངག་དབང་བསྟན་དར་ལགས། དེ་རིང་འདི་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་འདི་བ་མཛད་རིམ་དང་དེ་ཚོའི་ཐོག་ག་འདྲས་བྱུང་སོང་། ཧང་སང་ཡ་ཡག་པོ་བྱུང་སོང་། ད་སྐལ་བ་བཟང་པོ་འདི་འདྲས་ད་མི་ཚེ་ནང་ནས་ཨ་ནི་ཐེངས་གཅིག་ཙམ་རེད་བསམ་གྱི་འདུག་ང་རང་ངོས་ནས་དཔེ་ཡག་པོ་བྱུང་སོང་ལགས། གང་ཅི་གི་ཐད་ནས་ལགས། ཨ་ནི་གོང་ས་མཆོག་དགུང་ལོ་20་དང་30་དེ་འདྲས་ད་རུང་ཡིན་ནའི་བཞུགས་ཡ་དེ་འདྲས་ཞལ་བཞེས་གནང་སོང་པ། དེའི་ཐོག་ཁྱེད་རང་ཚོར་བ་ག་འདྲས་བྱུང་། ད་དཔེ་མི་སྲིད་དགའ་ཚོར་ཆེན་པོ་བྱུང་སོང་ལགས། ད་གོང་ས་མཆོག་དགུང་གྲངས་80་ལ་ཕེབས་ཀྱི་ཡོད་རེད། ད་དུང་ཨ་ནི་ལོ་ངོ་ད་དུང་10 20་པ་གང་མང་མང་བཞུགས་ཡག་གི་དགོངས་གཞི་གནང་བ་ལ། ཨ་ནི་དེ་དང་མཉམ་དུ་ལ་ང་རང་ཚོ་ཚང་མ་ལ་ཡང་འགན་ཅིག་ཡོད་རེད། ཨ་ནི་མགོན་པོ་མཆོག་གི་གང་བཀའ་དགོངས་སྒྲུབ་ཡག་ལ་ཨ་ནི་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ཨོ་ཡ། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་ལགས། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མཚན་ཅིག་ངོ་སྤྲོད་གནང་། ང་བསྟན་འཛིན་ཨོ་རྒྱན་ཡིན། ལགས་སོ། ད་ད་ནིང་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གྱ་སྟོན་དང་ཨ་ནི་བརྟན་བཞུགས་འདི་གི་མཛད་རིམ་འདི་ཚོ་ག་འདྲ་བྱུང་གནང་སོང་། དཔེ་གྲ་རྒྱས་པོ་དཔེ་ཡག་པོ་བྱུང་སོང་ལགས། གང་ཡིན་ཟེར་ན་ད་སྐུ་མདུན་དགུང་ལོ་80་ཕེབས་ནས་དེ་ལ་དགའ་སྟོན་བརྟན་བཞུགས་དང་ཨ་ནི་དེ་འདྲ་གནང་དུས་དཔེ་ང་ཚོ་དགའ་བོ་ ང་ཚོ་དཔེ་དགའ་པོ་བྱུང་། དཔེ་ཡག་པོ་བྱུང་། བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ལགས་འོང་། ལགས་སོ་ལགས་འོང་། དེ་ནས་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་བོད་པ་ཚོ་ལ་བཀའ་སློབ་གནང་ཡ་དེ་ནང་ནས་གལ་ཆེ་ཤོས་དེ་ཁྱེད་རང་ད་འདི་ང་དཔེ་ཕན་ཐོགས་པ་བྱུང་གི་དེ་འདྲའི་དགོངས་ཡ་ག་རེ་བྱུང་སོང་། ད་ཕན་ཐོགས་ཡ་དེ་ལ་སྐུ་མདུན་དེ་འདྲའི་དཔེ་མང་པོ་ཡོད་རེད། དེ་འདྲ་ལ་རེད། ད་ངས་དེ་འདྲ་ཞུ་ད་ག་རེའི་ཐོག་ནས་ཡིན་ན་དཔེར་ན་ཕ་མའི་ཚབ་ཞུས་ནས་བཀའ་མོལ་གནང་གི་འདུག་ང་ཚོ་ཁྱེད་རང་ཚོ་སྤྱོད་པ་བརྗོད་དེ་འདྲ་ཞིག་ག་རེ་ཟེར་རེད། ད་ཨ་ནི་དེ་ཡིན་ན་སྐད་ཡིག་དང་རིག་གཞུང་དང་ག་རེ་ཟེར་རེད། དེ་འདྲ་གང་ག་ལ་དེ་འདྲ་གི་དོ་སྣང་གནང་ནས་དེ་འདྲ་ང་ཚོ་ལ་ད་ང་དེ་འདྲ་ཧི་མ་ལའི་རི་རྒྱུད་ཡིན་ལ། འདི་ཧི་མ་ལའི་རི་རྒྱུད་ལ་ང་ཚོ་ལ་དཔེ་དོ་སྣང་དེ་འདྲ་གནང་བྱམས་སྙིང་རྗེ་གནང་ནས་ང་ཚོ་བཀའ་དྲིན་ཆེན་པོ་ཞུ་ཡིན། ཨ་ནི་ལགས་འོང་། ཨོ་ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ང་རང་ཚོ་ངོ་སྤྲོད་ཅིག་གནང་རོགས་གནང་། ཨོ་ངའི་མིང་ལ་དམ་ཆོས་ཟེར་གྱི་ཡོད། དམ་ཆོས་ལགས། ད་ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་རེད། དེ་ནང་བཞིན་གྱི་བརྟན་བཞུགས་རེད། དེ་ནང་བཞིན་གྱི་ད་ལྟ་ཐུགས་རྗེ་ལེགས་འབུལ་གྱི་མཛད་རིམ་འགྲོ་དང་འགྲོ་བཞིན་པ་རེད། བྱས་ཙང་དེའི་ཐོག་ལ་ད་ལྟ་ད་དགོངས་ཚུལ་དང་ཅིག་ཚོར་བ་ག་འདྲས་བྱུང་སོང་། ད་ཚོར་བ་ད་མི་མང་པོ་ད་ག་ཚོད་སླེབས་རྗེས་དཔེ་དེ་ཚོར་བ་སེམས་ནང་ལ་དཔེ་དེ་དགའ་ཚོར་ད་ཡོད་པ་རེད་པ། འདི་སྒང་ལ་ཡ་སྐུ་མདུན་ག་པར་ཕེབས་པ་ཡིན་ན་རེད། ད་དེ་གཅིག་པུ་ཞིག་མ་རེད་ལ། གཅིག་པ་གཅིག་རྐྱང་རེད། ཁྱོན་ནས་ག་པར་ཕེབས་པ་ཡིན་ན་མི་ཚོགས་དེ་མང་པོ་བཅས་པའི་དེ་སྐུ་མདུན་གྱི་གསུང་ཆོས་རང་གི་དཔེ་དེ་བཀའ་སློབ་ད་ག་རང་གི་དཔེ་དེ་མི་འདུ་འཛོམས་ཡོང་ཡིན་པ་རེད་དོ། སྐུ་མདུན་ང་ཚོ་བོད་པ་གཅིག་པུ་ཅིག་མིན་པ་བྱས་ནས་འཛམ་བུ་གླིང་མི་ཆ་ཚང་ལ་དཔེ་བྱམས་སྙིང་རྗེ་གི་སྐོར་མ་ཅིག་བཤད་དུས་ཙམ་མ་ཅིག་གསུང་གནང་དུས་ཙམ་པ་གསུང་གནང་དུས་ཙམ་པ་མི་རང་བཞིན་ཁོ་ཁོ་ཡོང་གི་འདུག་ག་པར་ཕྱིན་ན་རེད་ཤ་སྟག་ཅིག་ནས་ལགས། ད་སྐུ་མདུན་བཀའ་སློབ་གནང་བ་དེ་ནང་ནས་ཁྱེད་རང་གིས་ད་ཅིག་བཀའ་གནང་ཡ་དེ་བླ་མ་སྐུ་གཟུགས་བརྟན་མ་བརྟན་དེ་ཁྱེད་རང་ཚོ་ལ་འགན་ཡོད་ཟེར་བཀའ་གནང་སོང་བ་ལ། ད་ཁྱེད་རང་གི་འགན་ག་རེ་ཡིན་པ་ཅིག་ངོས་འཛིན་གནང་གི་ཡོད། ད་དེ་འགན་དེ་སོ་སོ་སོ་སྐུ་མདུན་གསུངས་བཞག་པའི་ད་ལྟ་གསུང་ཆོས་གནང་རྒྱུ་འདི་ཚོ་ཉིན་ལྟར་སོ་སོ་སྔ་དྲོ་ཡར་ལངས་ནས་ཅིག་དགོང་དག་མ་ཉལ་བར་དུ་གསུངས་པ་དེ་པ་སོ་སོ་མི་ཚེ་ནང་ལ་ཉི་མ་ཉི་མ་ཅན་ལག་ལེན་བསྟར་ཡ་དེ་རང་འདི་རང་རེད་ཤག་ལགས་སོ། ལགས་སོ། ཐུགས་རྗེ་གནང་། ང་རང་ཚོ་ངོ་སྤྲོད་ཅིག་གནང་རོགས་གནང་། ང་འདི་ཁེ་ན་ཌ་ཡིན། པི་ཊར་བོ་རོ་ནས། ངའི་མིང་ལ་ཚེ་རིང་ཆོས་སྒྲོན་ལབ་ཀྱི་ཡོད། ལགས་སོ། ད་ཁེ་ན་ཌ་ནས་རྣམ་པ་ཚོ་ག་ཚོད་ཕེབས་ཡོད་དམ། ང་རང་ཚོ་རུག་རུག་བྱས་མི་ད་ལྟ་ངའི་ཧ་གོ་ལ་མི་10་ཙམ་བྱས་10་ཙམ་བྱས་རུག་རུག་བྱས་ནས་ཡོང་ཡ། གཞན་པ་ག་ཚོད་སླེབས་ན་ངས་ཧ་གོ་མ་སོང་རོ་ཨ་ལ། ང་ཚོ་པི་ཊར་བོ་རོ་བསྡད་ཡོད་པ། ང་པི་ཊར་བོ་རོ་ནས་ཡོང་ཡིན། ད་ལྟ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ད་ལྟ་གསུང་ཆོས་རེད། ད་དེ་ནང་བཞིན་གྱི་ཨ་ནི་ད་ལྟ་བརྟན་བཞུགས་རེད། དེ་རིང་ད་ལྟ་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་དེ་ཚོའི་ཐོག་ལ་ཁྱེད་རང་གི་སེམས་པ་ནང་ལོགས་ལ་ག་རེ་དགོངས་ཀྱི་འདུག་ཚོར་བ་འདྲ་ག་འདྲ་ཡོང་གི་འདུག་ཨོ་ང་དེ་རིང་དཔེ་མི་བོད་པ་མང་པོ་ཞེ་པོ་ཅིག་འདུག་འདིའི་ནང་ནས་ནོར་ཐ་ཨ་མེ་རི་ཀ་ལ་ཨ་ནི་བོད་པ་འདི་འཛོམས་ཡས་དཀའ་ལས་ཁག་པོ་རེད་བ། དེར་འཛོམས་བྱས་དཔེ་ཡག་པོ་འདུག་ཨ་ནི་གང་ཟེར་ང་རང་ཚང་མ་ལ་གཅིག་སྡུད་བྱས་ནས་ཡིན་ནོ་གཅིག་སྒྲིལ་ཐོག་ལ་ལས་ཀ་ཡག་པོ་བྱེད་ཀྱི་འདུག་ཨ། འདི་དཔེ་དགའ་ཚོར་བྱུང་འདུག་ཡིན་ནའང་རྒྱལ་བ་ཡིད་བཞིན་ནོར་བུ་བཀའ་དྲིན་ལ་ང་ཚོ་ཚང་མ་ལ་སྐྱིད་པོ་དང་བདེ་པོ་དང་ཚང་མ་ཡོང་ཡས་དེ་ང་ཚོ་རྒྱལ་བ་རིན་པོ་ཆེ་རང་གི་བཀའ་དྲིན་རེད། ད་དེ་བཀའ་དྲིན་དེ་ང་ཚོ་ལ་རྒྱུན་ཆད་ཡོང་བ་མི་ཚེ་ནས་དཔེ་ཁོ་རང་དུས་རྒྱུན་དེ་སེམས་ལ་ཆགས་ནས་སྐུ་མདུན་གསུངས་པ་དེ་སོ་སོའི་སེམས་ལ་བཞག་དགོས་པ་རེད། ཡིན་ནའི་བེད་སྤྱོད་གཏང་དགོས་པ་རེད། ལག་ལེན་བསྟར་དགོས་པ་རེད། རོགས་པ་བྱེད་དགོས་པ་རེད། མི་དེ་འདྲ་ལ་དགོས་ཀྱི་འདུག་ན་ཡང་རོགས་པ་བྱེད་དགོས་པ་རེད། ཉམ་ཆུང་དེ་འདྲ་ལ་དེ་འདྲ་བྱས་ཏེ་དཔེ་གལ་ཆེན་པོ་རེད། གསུང་ཆོས་དེ་ཡིན་གཅིག་མིན་སོ་སོའི་ཐུགས་ལ་འཇགས་དགོས་པ་རེད། ཨོ་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ནི་ཨ་མི་རི་ཀའི་གི་གྲོང་ཁྱེར་ནིའུ་ཡོག་གི་ད་ལྟ་ཇ་ཝེ་ཚོགས་ཁང་ནས་ཨ་ནི་བྱང་ཨ་མི་རི་ཀའི་མི་མང་དང་ཧི་མ་ལ་ཡ་དེ་དེ་བཞིན་རྒྱ་རིགས། ཝེ་ཏི་ནམ། ཀམ་བོ་ཌི་ཡ། མི་རིགས་ཚང་མས་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་ཞུས་པ་གཞིར་བཟུང་གི་ཐོག་ནས་ཉིན་གཉིས་ཀྱི་ཕྱི་ཟླ་7་པའི་གི་ཚེས་9་དང་10་གི་མཛད་རིམ་དེ་འདུག་སེ་བྱས་ནས་ཞུ་གོ་སྒྲིག་གནང་སོང་། མཛད་རིམ་དེ་ནང་ལོགས་ལ་ད་གཙོ་བོ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྒམ་རིང་བར་པའི་གསུང་ཆོས། དེ་ནང་བཞིན་གྱི་ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོའི་གི་བཀའ་དབང་། ཨ་ནི་དེ་ནས་བརྟན་བཞུགས། ཨ་ནི་དེ་ནས་ཐུགས་རྗེ་ལེགས་འབུལ་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་16་ནས་80་བར་དུ་ཨ་ནི་བོད་པའི་དང་ཨ་ནི་ལྷག་དོན་དུ་འཛམ་གླིང་སྤྱི་ཡོངས་ཐོག་ལ་ཨ་ནི་བཀའ་དྲིན་རྗེས་དྲན་གནང་བའི་དེའི་གི་མཛད་རིམ་དེ་འདུག་སེ་བྱས་ནས་མཇུག་སྒྲིལ་ཞུས་པ་ཡིན། ཐེངས་འདི་གི་ང་ཚོའི་ད་དེ་གནས་ཚུལ་ཕུལ་ཡག་གི་ཆེད་དུ་ང་ཚོ་ཕྱག་རོགས་གནང་མཁན་ཨ་ནི་ང་ཚོ་ལས་བྱེད་ཨེ་ནི་ལེ་མོན་བཅས། ཨ་ནི་དེ་ནང་བཞིན་པ་སངས་དོན་ལྡན་ལགས། བསྟན་འཛིན་བདེ་སྐྱིད་ལགས། ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་། དེ་ནང་བཞིན་གྱི་ང་ཚོ་འདི་བ་ལས་རིམ་ནང་མཉམ་རུབ་གནང་མཁན་གྱི་ཨ་ནི་ས་གནས་ཀྱི་ད་ལྟ་གྲ་སྒྲིག་ཚོགས་ཆུང་རེད། དེ་ནང་བཞིན་གྱི་དགེ་བཤེས་ལགས་རྣམ་པ་དང་ཚང་མས་ཀྱི་ཕྱག་རོགས་གནང་བ་ཐུགས་རྗེ་ཆེ། ཨ་ནི་ཐེངས་འདི་གི་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ཨ་ནི་ཀརྨ་རྡོ་རྗེ་ཡིན། རྣམ་པ་ཚོ་ང་ཚོ་གི་ཨ་ནི་ལས་རིམ་འདི་ལ་ཐུགས་སྣང་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ་གནང་། ཤེས།